བཀྲ་ཤིས་བདེ་ལེགས། ཕྱི་ལོ་1959 ཟླ་བ་11ཚེས་16ཉིན་རྒྱ་གར་རྒྱལ་ཡོངས་ལོ་ཆུང་བྱིས་པའི་ཚགས་ཤོག་ཐོག་གནང་བའི་གསུང་འཕྲིན། དེང་དུས་ཀྱི་ན་གཞོན་འཚར་ལོངས་ཡོང་བཞིན་པ་རྣམས་ནས་རྒན་རབས་རྣམས་ལས་ལྷག་པའི་ཤེས་ཡོན་སློབ་སྦྱོང་བྱེད་དགོས། གང་ཡིན་ཟེར་ན། དེང་གི་དུས་ཚོད་ཧ་ཅང་མྱུར་མགྱོགས་སུ་འགྲོ་བའི་ནུས་ཤུགས་ཀྱི་ཚད་དང་མཉམ་པ་ཞིག་བྱ་དགོས། ཞིབ་ཏུ་བརྗོད་ན། སློབ་སྦྱོང་ནི་རིགས་གཉིས་སུ་འདུས་པ་ཞིག་ཡིན་ཏེ། གཅིག་ནི་འཇིག་རྟེན་འདི་ཡི་གནས་ཚུལ་མཐོང་ཆོས་རིགས་ཀྱི་ཡོན་ཏན་དང་། ཅིག་ཤོས་ནི་ལྐོག་གྱུར་ཆོས་ལུགས་ཆེས་མཐོའི་རིག་གཞུང་ལ་སློབ་སྦྱོང་བྱ་རྒྱུ་དེ་རེད། དེང་དུས་འཛམ་གླིང་གི་ཡུལ་ཕྱོགས་འགའ་ཤས་ནང་བཟོ་འཕྲུལ་གྱི་ལས་དོན་ཧ་ཅང་ཡར་རྒྱས་ཕྱིན་པ་ང་ཚོས་མཐོང་གསལ་ཡིན་ཡང་། འགྲོ་བ་མི་རྣམས་ལ་བདེ་སྐྱིད་ཧ་ཅང་ཆེ་བ་ཞིག་ཡོད་པ་མ་རེད། དེའི་རྒྱུ་མཚན་ནི་མི་རྣམས་ནི་ཆོས་ཕྱོགས་ཆེས་མཐོའི་རིག་གཞུང་ལ་སློབ་སྦྱོང་མ་བྱས་པའི་ལན་ཞིག་དུས་སྐབས་འདི་ཡི་ན་གཞོན་རྣམས་ནི་འཇིག་རྟེན་འདི་ཡི་རིག་གསར་ཁོ་ན་མ་ཡིན་པར་ཆོས་ཕྱོགས་ལའང་དོ་སྣང་བྱེད་དགོས་ཤིང་། སྡུག་བསྔལ་མང་པོ་ཞིག་སེལ་ཐུབ་པ་ནི་ཆོས་ཁོ་ན་ཡིན། བརྩེ་བའི་ན་གཞོན་རྣམས། ཕྲན་གྱི་བསམ་ཚུལ་ནི་དེ་འདྲ་ཞིག་ཡིན་ཀྱང་། གལ་སྲིད་ཁྱེད་ཚོའི་བསམ་ཚུལ་དང་མཐུན་མིན་ཡོད་ཚེ་དགོངས་འགལ་མེད་པ། ཁྱེད་རྣམ་པ་བདེ་བ་འཚར་ལོངས་ཀྱིས་ཡུལ་ལུང་གི་ཕན་བདེ་སྒྲུབ་པའི་མི་བཟང་པོ་ཞིག་ཡོང་བ་དང་། སེམས་དང་ནུས་ལྡན་ཐོག་གི་དཀའ་ངལ་སེལ་ཏེ་རང་ཉིད་གཅིག་པུ་མིན་པར་མི་མང་རྒྱ་ཆེ་ཞབས་འདེགས་ལེགས་འགྲུབ་ཡོང་བ། ཁྱེད་རྣམས་བདེ་སྐྱིད་དང་ལྡན་པའི་སྨོན་འདུན་བཅས་ཞུས་ཡོད། ཞེས་སྩལ། ཐུགས་རྗེ་གནང་། སྤྱི་ལོ་1960 ཟླ་བ་5པའི་ཚེས་20ཉིན་བཞུགས་སྒར་བོད་ཕྲུག་ཁྱིམ་སྡེ་ལམ་བཟོ་ཁག་ནས་གསར་འབྱོར་ཕྲུ་གུ་ཚོ་ཁག་ཅིག་མཇལ་ཁ་ཁྲི་བཅར་ལ་གོང་ས་མཆོག་ནས་བཀའ་སློབ་སྩལ་བ། ད་ལྟ་ཁྱེད་ཚོ་ཕྲུ་གུ་ཆུང་ཆུང་ཞེ་གཅིག་རེད། འོན་ཀྱང་ད་ནི་ཉིན་རེ་བཞིན་ཡར་རྒྱས་འཕེལ་འགྱུར་བྱུང་སྟེ། རྗེས་སུ་བོད་མི་དྲ་མ་དར་མ་འདི་འདྲ་ཆགས་ཀྱི་རེད། ངས་ཁྱེད་ཚོ་ཕྲུ་གུ་ཐེབས་ཆག་ཅིག་ཡིན་པར་ངོས་འཛིན་བྱེད་ཀྱི་མེད། ཁྱེད་ཚོ་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ལས་འགན་འཁུར་མཁན་མ་འོངས་པའི་རེ་ཡུལ་ཆེན་པོ་ཞིག་ཡིན་པར་ཆ་འཇོག་བྱེད་ཀྱི་ཡོད། ཕྱིན་ཆད་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ལས་འགན་ཡག་པོ་འཁུར་ཐུབ་པའི་ཆེད་དུ་ཁྱེད་ཚོ་ང་རང་ཚོའི་བོད་པའི་ཡི་གེ་དང་བོད་ཀྱི་ཡོན་ཏན་ངེས་པར་ཤེས་དགོས་པ་མ་ཟད། ཧིན་དི་དང་དབྱིན་ཇི་གི་དུས་བསྟུན་ཕྱི་རྒྱལ་གྱི་ཤེས་རིག་ཁོངས་ངེས་བཅས་ངེས་པར་སློབ་སྦྱོང་བྱེད་དགོས། དེ་ནས་ཁ་ཤས་ཤིག་ལ་ཁྱེད་ཚོ་ཕྲུ་གུ་ཡིན་ཡང་ནམ་རྒྱུན་འཆམ་པོ་དང་ཕན་ཚུན་རོགས་རམ་བྱེད་རྒྱུ་དེ་གལ་གནད་ཆེན་པོ་རེད། དེ་བཞིན་ཁྱེད་ཚོ་གཙང་སྦྲ་དོད་པོ་བྱས་ནས་གཟུགས་པོ་གཙང་མ་དང་ལུས་ལ་ན་ཚ་མ་ཕོག་པ་བདེ་པོ་ཐང་མོ་ཡོང་བ་བཅས་ལ་དུས་རྟག་ཏུ་གཟབ་གཟབ་བྱེད་དགོས། ང་ཚོའི་མི་རབས་རྒན་པས་ཁྱེད་ཚོ་དྲིན་ཆུང་དུ་མ་བཏང་བར་ཁྱེད་ཚོ་ལ་རེ་བ་ཆེན་པོ་བཅོལ་གྱི་ཡོད། དེ་ཚེ་ཁྱེད་ཚོ་ང་ནི་བོད་ཀྱི་བསྟན་པ་ཆབ་སྲིད་ལ་ཞབས་འདེགས་ཞུ་མཁན་ཞིག་ཡིན་བསམ་དགོས། དུས་རྒྱུན་དུ་བདེ་སྡུག་བཟང་ངན་གང་བྱུང་ཡང་རང་གི་སེམས་ཤུགས་རྩ་བ་ནས་མ་ཆག་པ་བྱེད་དགོས། ཕྲུ་གུ་ཚོ་མི་རང་རེ་རྩྭ་ཤིང་མེ་ཏོག་གི་སྡོང་པོ་ཆུང་ཆུང་དེ་འདྲ་མ་རེད། རྩྭ་ཤིང་སོགས་ཡིན་ན་ཉི་མ་ཚ་པོ་སྟོན་དུས་ལོ་མ་ཚོ་རྙིད་འགྲོ་གི་རེད། སེར་བ་དང་དྲག་ཆར་གཏོང་དུས་ལོ་མ་དང་ཡལ་ག་ཆག་ནས་འཐོར་འགྲོ་གི་རེད། ནམ་དུས་གྲང་མོ་བྱུང་དུས་སྡོང་པོ་འཁྱག་ནས་སྐྱེ་ཐུབ་ཀྱི་མ་རེད། ཁྱེད་ཚོ་སེམས་ཅན་མི་རང་ཡིན་ཙང་ཕྱི་ཡི་དཀའ་སྡུག་ལ་སྣང་དག་གཏོང་གི་མ་རེད། ཕྱི་ཡི་དཀའ་སྡུག་གང་བྱུང་ཡང་ནང་གི་བསམ་བློ་འགྱུར་མེད་བརྟན་པོ་བསྡད་ཐུབ་ཀྱི་རེད། ཕྲུ་གུ་ཆུང་ཆུང་ཞིག་གིས་མགོ་བོའི་རྨ་ལ་གཟིགས་བཞིན་དུ་ང་རང་ཚོ་བོད་མི་ཚོར་དོན་དམ་གྱི་རྨ་མེད་ཆེན་པོ་བཟོས་ཡོད། ང་རང་ཚོ་ལ་དཀའ་ལས་ཁག་པོ་དེ་འདྲ་བཟོ་མཁན་སུ་རེད། རྒྱ་མི་དམར་པོ་མ་རེད་དམ། རྒྱ་མི་དམར་པོས་བོད་ལ་ང་རང་ཚོའི་ཕ་མ་དང་དཔོན་རིགས་སྟོང་ཕྲག་མང་པོ་དམར་གསོད་བཏང་དང་གཏོང་བཞིན་རེད། རྒྱ་མི་དམར་པོའི་བྱེད་སྟངས་སྡུག་པོ་འདི་སེམས་ཀྱི་གཏིང་ལ་ཉར་ནས་རུས་ཁོག་ལ་ས་བརྒྱབ་ཀྱང་མ་བརྗེད་པ་བྱེད་དགོས། དེ་ཡང་ང་རང་ཚོའི་ཚང་མས་ཕྱི་ནང་གི་ཡོན་ཏན་ལ་སློབ་སྦྱོང་བྱས་ཏེ་དྲང་ཞིང་བདེན་པའི་ཐོག་ནས་རྒྱ་དམར་ལ་ཁ་གཏད་གཅོག་དགོས། དེ་ཚེ་ཁྱེད་ཚོ་མཉེན་ལྕུག་མྱུ་གུ་གསར་པ་ལྟ་བུར་ཉིན་རྒྱལ་ཞག་རྒྱལ་དུ་འགྲོ་བའི་དུས་ཚོད་ཆུད་ཟོས་སུ་མ་བཏང་བར་ཧུར་བརྩོན་ཆེན་པོ་བྱེད་དགོས། བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ལས་འགན་དེ་བོད་མི་ཚང་མས་འཁྱེར་དགོས། བོད་མི་ཕོ་མོ་དང་དྲག་ཞན་གྲལ་རིམ་སོགས་ཀྱི་དབྱེ་བ་རྩ་བ་ནས་མེད། ཁྱེད་ཚོ་བུ་བུ་མོ་གང་འདྲ་ཡིན་ཡང་ཚང་མའི་མཇུག་ལ་ང་ཚོའི་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ལས་འགན་འཁུར་མཁན་ཞིག་ཡིན་བསམ་པའི་ངང་ནས་སློབ་སྦྱོང་བྱེད་དགོས། ངས་དེ་རིང་ཁྱེད་ཚོ་ཕྲུ་གུ་ཆུང་ཆུང་ལ་སྐད་ཆ་ཆེན་པོ་ཤོད་པར་ཐལ་སོང་། འོན་ཀྱང་འདི་ལ་འགྱོད་པ་ཡོད། ཁྱེད་ཚོ་ཕྲུ་གུ་རྒན་པས་དོན་དག་ཕལ་ཆེར་ཤེས་ཀྱི་རེད། དོན་དག་འདི་ཚོ་ཕྲུ་གུ་ཆུང་བ་ཚོར་ནང་སློབ་བྱེད་དགོས། ཁྱེད་ཚོ་ཕ་མའི་དོན་ལ་སེམས་ཁྲལ་མ་བྱེད། ཕ་མ་ཚོ་ཀྱང་ཁྱོད་ཚོའི་གནས་ཚུལ་གོ་ནས་སེམས་ཁྲལ་མེད་པར་དགའ་པོ་དང་བློ་བདེ་པོ་ཡོང་ཐུབ་ཀྱི་རེད་ཅེས་གསུངས། བུ་ཚའི་མ་མ་གཉིས་ལ་གཟིགས་ཏེ། ཁྱེད་གཉིས་ནས་ཕྲུ་གུ་ཚོར་ཉེ་རིང་མེད་པའི་གཡོག་བྱེད་དང་བྱམས་སྐྱོང་བྱེད་དགོས། ལྷག་པར་གཙང་སྦྲ་འཕྲོད་བསྟེན་གང་གཟབ་བྱེད་དགོས། ཁྱེད་གཉིས་ནས་ང་རང་ཚོའི་ཁག་པོའི་སྐབས་འདིར་དཀའ་ལས་བརྒྱབ་པར་ང་ཡང་དགའ་པོ་བྱུང་། ངས་ཁྱེད་གཉིས་བརྗེད་མི་ཡོང་། རྗེས་སུ་ཕྲུ་གུ་ཚོས་ཀྱང་ང་ཚོའི་ཁག་པོའི་འགྲོ་སྟངས་མ་ཤེས་པའི་དུས་ལ་མ་མ་ཁོང་གཉིས་ཀྱིས་བྱམས་པོ་བྱེད་བྱུང་ཟེར་བ་དང་། ནམ་ཡང་བརྗེད་རྒྱུ་མེད་པ་ཞིག་ཏན་ཏན་ཡོང་གི་རེད། ཕྲུ་གུ་དེ་ཚོར་ངའི་ཨ་ཅག་ལགས་ནས་ཐུགས་འགན་རྐང་བཞེས་ཀྱིས་འགོ་འདོན་རོགས་རམ་གནང་རྒྱུ་དང་། ངས་ཀྱང་ལྟ་རྟོག་རྒྱུན་མར་བྱེད་རྒྱུ་ཡིན་པས། དེ་ལུགས་ཁྱོད་ཚོ་བློ་སེམས་བདེ་པོར་སྡོད་དགོས། ཞེས་བཀའ་སྩལ། ཐུགས་རྗེ་གནང་། ཕྱི་ལོ་1963 ཟླ་བ་9པའི་ཚེས་4ཉིན། བོད་ཡིག་དགེ་རྒན་འོས་སྦྱོང་གསར་བཟོ་བསྐྱངས་པའི་དགེ་སློབ་རྣམས་ལ་མཇལ་ཁའི་སར་བསྩལ་བའི་བཀའ་སློབ། ཁྱོད་ཚོ་ཚང་མ་སློབ་གཉེར་འཕྲོ་སྐྱོང་མ་བྱུང་བར་བློ་ཕམ་འདུག་གམ་ཞེས་བཀའ་དྲིས་མཛད། འོན་ཀྱང་ཕྱོགས་གཞན་ནས་བསམ་བློ་བཏང་ན་བློ་ཕམ་བྱེད་དགོས་དོན་ཡོད་པ་མ་རེད། ང་ཚོ་བོད་ཀྱི་སློབ་གྲྭའི་སྒྲིག་འཛུགས་ཐོག་མར་དེ་མ་སུ་རི་ལ་བྱས་པ་རེད། དེའི་རྗེས་རྒྱ་གར་ནང་རིམ་པས་སློབ་གྲྭ་རྒྱ་སྐྱེད་འགྲོ་སྐབས་དེ་གའི་ཚོད་ཀྱི་དགེ་རྒན་མང་པོ་དགོས་མཁོ་ཆགས་པ་རེད། ཐོག་མར་སློབ་རྒན་རྣམས་ཀྱི་ཤེས་ཚད་བོད་ཡིག་ཤེས་པ་ཙམ་ཞིག་དང་སུམ་རྟགས་ལམ་རོབ་ཤེས་པ་ཙམ་ཞིག་བྱུང་ན་འགྲིག་གི་ཡོད་པ་རེད། དཔེར་ན། སློབ་ཕྲུག་རྣམས་ལ་ཐོག་མར་ཀ་ཁ་ལ་སོགས་པ་འབྲི་ཀློག་རིམ་སློབ་ཀྱི་ལེགས་བཤད་སྦྱོར་བ་རོབ་ཙམ་ཞིག་ཁྲིད་ན་འགྲིག་གི་ཡོད་རུང་། ད་ལྟ་བོད་ཕྲུག་རྣམས་ཀྱི་ཤེས་ཡོན་ལ་ང་ཚོ་བོད་རིགས་རྣམས་བསྔགས་བརྗོད་བྱ་ཡུལ་དུ་གྱུར་པ་མ་ཟད། ཕྱི་རྒྱལ་རྣམས་ཀྱིས་ཀྱང་བསྔགས་བརྗོད་བྱེད་དགོས་པ་ཞིག་ཆགས་ཡོད། དེ་ལྟར་ལོ་གཅིག་སོང་གཉིས་སོང་མཚམས། སློབ་ཕྲུག་རྣམས་ཀྱི་དགེ་རྒན་གྱི་ཤེས་ཚད་དང་མཉམ་སྐབས། སློབ་དགེ་རྣམས་ཀྱིས་སློབ་ཕྲུག་རྣམས་ལ་སློབ་སྦྱོང་སྤྲོད་རྒྱུ་ཁག་པོ་ཡོང་གི་ཡོད་པ་རེད། ང་ཚོ་མ་འོངས་བོད་ཀྱི་ཆབ་སྲིད་འཛམ་གླིང་གི་གནས་ཚུལ་དང་སྒོ་བསྟུན་ནས་འཛུགས་སྐྲུན་ཡར་རྒྱས་གཏོང་ཐབས་ལ་བསམ་གཞིག་བྱེད་སྐབས། སྔར་ཕན་བོད་མི་རྣམས་ལ་འཛམ་གླིང་གི་གནས་ཚུལ་ཉམས་མྱོང་མེད་པ་དང་། འཛམ་གླིང་དང་མགོ་མ་བསྟུན་པའི་དབང་གིས། ད་ཆ་ང་ཚོ་དཀའ་རྙོག་འདི་དག་བྱུང་བ་དང་། རྒྱ་མིའི་གནས་ཚུལ་དེ་དག་དང་བསྟུན་ནས་ང་ཚོ་ཐུབ་ཚོད་བཏང་བ་ཞིག་རེད། སྙིང་པོ་མདོར་བསྡུས་ཏེ་བཤད་ན། སྔར་ཕན་བོད་ཀྱི་རིས་མེད་དགོན་ཁག་ནང་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་གཞུང་ལུགས་རྒྱ་ཆེན་པོར་སློབ་གཉེར་བྱེད་མཁན་མང་པོ་ཡོད་ཀྱང་། རྒྱ་ཆེ་བའི་བོད་མི་མང་ཚོགས་ནང་ཆོས་སྲིད་ཀྱི་ཤེས་ཡོན་ཅན་ཤིན་ཏུ་ཉུང་བའི་དབང་གིས། ལས་དོན་གང་ཅིར་མང་ཚོགས་ཀྱི་ནུས་པ་འདོན་མ་ཐུབ་པས་ང་ཚོ་འཐུས་ཤོར་དང་གྱོང་གུན་ཆེན་པོ་ཕོག་ཡོད། མ་འོངས་པར་ང་ཚོ་བོད་མི་མང་ཚོགས་རྣམས་ཆོས་སྲིད་ཀྱི་ཤེས་ཡོན་ཅན་ངེས་ཅན་ཡོད་པའི་སྤྱི་ཚོགས་ཤིག་འབྱུང་ཐབས་མི་བྱ་མཐུ་མེད་ཡིན་ན། ཁྱེད་ཚོ་དགེ་རྒན་འོས་སྦྱོང་བྱེད་མཁན་ཚོས་བོད་ཀྱི་རིག་གནས་ཆོས་སྲིད་གཉིས་ཀའི་གོམས་གཤིས། རྒྱལ་རབས་ཆོས་འབྱུང་། འཛམ་གླིང་གི་གནས་ཚུལ་སོགས་ཚང་མ་སྦྱངས་ཏེ་ཕྱིན་ཆད་ང་ཚོའི་བོད་ཕྲུག་ཚོའི་ཤེས་ཚད་གོང་ནས་གོང་མཐོར་གཏོང་ཐུབ་པ་བྱེད་དགོས། སློབ་དགེ་སོ་སོའི་ལས་འགན་ཧ་ཅང་ཆེན་པོ་ཡོད། གང་ཡིན་ཞེ་ན། དགེ་རྒན་རང་ཉིད་ཆོས་སྲིད་གཉིས་ཀར་ཉམས་མྱོང་ཆེན་པོ་ཡོད་པ་ཞིག་བྱེད་དགོས་པ་དང་། དེ་གའི་ཐོག་ནས་སློབ་ཕྲུག་སེམས་པའི་ནང་དུ་ཆོས་སྲིད་ཟུང་འབྲེལ་གྱི་བྱ་གཞག་རྣམས་དང་། ཐུན་མོང་མ་ཡིན་པའི་ཡུལ་གྱི་གོམས་གཤིས་བཟང་པོ་ཡོད་པ་རྣམས་བསྲེ་ལྷད་མེད་པར་འཇགས་ཐུབ་པ་བྱེད་དགོས། ཕྱིན་ཆད་བོད་ཕྲུག་རྣམས་ཆོས་སྲིད་ཟུང་འབྲེལ་ཅན་ཞིག་ཡོང་ཐུབ་མིན་ད་ལྟའི་སློབ་དགེ་རྣམས་ལ་རག་ལས་སྟབས། ཁྱེད་ཚོས་རང་རེའི་ཆོས་དང་རིག་གནས་སོགས་ལྟ་ཅི་སྨོས། འཛམ་གླིང་གི་གནས་ཚུལ་དང་ལམ་ལུགས་ཚང་མ་རང་གི་ཉམས་མྱོང་ཐོག་ནས་ཤེས་ཐུབ་པ་བྱེད་དགོས་ཀྱི་རེད། ཚང་མ་གཞུང་ཆེན་མོར་སྦྱངས་པ་ཤ་སྟག་སོང་སྟབས། དོན་ལ་མི་རྨོངས་ཀྱང་ཐ་སྙད་ཆུང་ཆུང་འགའ་ཞིག་ལ་རྨོངས་པ་ཡོང་སྲིད་པས། ད་ལྟ་ནས་གྲ་སྒྲིག་ཡག་པོ་བྱེད་དགོས། རང་དབང་གསར་ཤོག་ནང་རང་གཞུང་གི་ལོ་རྒྱུས་ཁག་དང་ཆོས་འབྱུང་འཛམ་གླིང་གི་ལོ་རྒྱུས་སོགས་གང་མང་འགྲེམས་སྤེལ་བྱེད་མུས་དེ་དག་ལ་དོ་སྣང་ཆེན་པོ་ཉམས་ཞིབ་བྱས་ཏེ་བློ་ཐོག་ཏུ་ངེས་ཐུབ་པ་བྱེད་དགོས། མི་གཞན་ཞིག་གིས་འཛམ་གླིང་གི་གནས་ཚུལ་སྐོར་ཞིག་དྲི་བ་བྱས་པ་ཡིན་ན། ཐད་ཀར་དེ་དང་མཐུན་པའི་ལན་མི་ཐེབས་ན་མི་འགྲིག། དཔེར་ན། རྗེ་བཙུན་མི་ལར་དུ་བའི་དོན་ཅི་ལ་ཞུས་པའི་ཚེ། ཆོས་འདུལ་བ་དང་མདོ་སྡེ་ངས་མི་ཤེས། ནང་རང་སེམས་འདུལ་ན་འདུལ་བ་ཡིན། ཞེས་གསུངས་པ་ལྟར། དོན་ལ་དེ་ལྟར་ཡིན་ཡང་ཐ་སྙད་ལ་ཕྲན་བུ་གནོད་ཀྱི་རེད། དཔེར་ན་རྟ་ལ་རྒྱུག་སའི་ལམ་སྟོན་པ་ལྟར། ཁྱོད་ཚོའི་བྱེད་སྒོའི་དམིགས་ཡུལ་ལམ་སྟོན་བྱེད་པ་འདིར་ཤར་བསྐྱོད་ཀྱིས་ང་ཚོ་བོད་ཕྲུག་མི་རབས་གསར་པ་འདི་དག་ཆོས་སྲིད་གཉིས་ལྡན་གྱི་ཤེས་ཡོན་ཅན་ཤ་སྟག་ཡོང་ཐུབ་པའི་ཞབས་འདེགས་ཧུར་ཐག་ཞུ་དགོས་ཞེས་བཀའ་སྩལ། ཕྱི་ལོ་1963ཟླ་བ་10པའི་ཚེས་13ཉིན་སིམ་ལའི་བོད་ཟུར་ཁང་དུ་སྩལ་བའི་གསུང་བཤད། ད་རེས་ངོས་ནས་འགའ་ཞིག་བརྩེ་བའི་ཡུལ་དུ་གྱུར་པ་བོད་ཕྲུག་ཚོགས་ཁག་ཅིག་འདུ་ཡུལ་འདིར་བོད་ཕྲུག་ཚོར་བྱམས་བརྩེ་ལྡན་པ་ཡི་གྲོགས་པོ་མང་པོ་དང་སྐུ་མགྲོན་མང་པོ་དང་ལྷག་པར་མཐུན་གྲོགས་རྒྱལ་ཁབ་གཞན་པ་ཡི་མཐུན་གྲོགས་ཚོགས་པའི་དབུ་བཞུགས་ལྕམ་ཨ་ལེག་ཛན་ཌར་མེ་ཏྲིག་ཀབ་སྐུ་ཞབས་ཀ་ནན་ཡང་ལས་བྱེད་པ་བཅས་ལྷན་ཚོགས་བྱུང་བ་འདིར་ངས་དགའ་སྤྲོ་དང་བཅས་ཚང་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཚང་མས་མཁྱེན་གསལ་ང་ཚོའི་ཡུལ་མི་མང་པོ་ཞིག་མི་འདོད་བཞིན་དུ་རང་གི་ཕ་ཡུལ་དང་བྲལ་ནས་ཁྱིམ་མཚེས་ཡུལ་ཁག་ནང་སྡོད་དགོས་པའི་དུས་སྐབས་འདིར་བརྩེ་ཞིང་ཡིད་དུ་འོང་བ་བོད་ཕྲུག་ན་ཆུང་འདི་རྣམས་ཀྱི་ལང་ཚོ་ཆུད་ཟོས་སུ་མ་གྱུར་པར་འཚར་ལོངས་བཟང་པོ་ཡོང་བའི་ཐོག་ཁོང་ཚོ་རང་གི་གནས་པའི་ཆོས་སྲིད་སྤྱོད་བཟང་གི་རྣམ་པར་ཡར་ལྡན་ཐོག་དེང་དུས་དང་མཐུན་པའི་སློབ་སྦྱོང་ལེགས་པོ་སྤྲོད་དགོས་པ་ནི་ངེད་ཀྱི་འགན་ཁུར་ཆེ་ཞིང་ལྕི་བའི་གྲས་ཤིག་ཡིན། འགན་ཁུར་དེ་དག་ཡང་བའི་གཏོང་བའི་ཆེད་དུ་རྒྱ་གར་གཞུང་ནས་རོགས་རམ་ཆེན་པོ་གནང་ཡོད་པ་མ་ཟད། ཡུལ་ཁག་གཞན་དག་ནས་ཀྱང་རྒྱབ་སྐྱོར་དང་གྲོགས་ཕན་གནང་བར་ཧ་ཅང་དགའ་པོ་ཡོད། ལྷག་པར་མཐུན་གྲོགས་རྒྱལ་ཁབ་གཞན་པ་ཡི་མཐུན་གྲོགས་ཚོགས་པའི་དབུ་བཞུགས་ལྕམ་ཨེ་ལེག་ཛན་ཌར་ནས་བོད་ཕྲུག་ཚོའི་གནས་ཚུལ་ལ་ཐུགས་ཁུར་ཆེན་པོ་བཞེས་ཏེ། འདི་གར་སིམ་ལར་བོད་ཟུར་ཁང་ཁག་གཉིས་ཆེད་བཙུགས་ཀྱིས་བོད་ཕྲུག་250ཙམ་བྱམས་བརྩེ་ཆེན་པོས་གསོ་སྐྱོང་གནང་བ་དང་། ད་རེས་ངས་བརྩེ་བའི་བོད་ཕྲུག་ཚོའི་འཛུམ་མདངས་ལ་དངོས་སུ་ལྟ་རྒྱུའི་གོ་སྐབས་འདིར་ཤིན་ཏུ་དགའ་པོ་བྱུང་བས། ལྕམ་ཨེ་ལེག་ཛན་ཌར་མེ་ཏྲིག་ཀབ་ལ་ཆེད་དུ་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། ལྕམ་སྐུ་བརྒྱུད་བྱས་པའི་ཕན་སྐྱོབ་ཚོགས་མི་ཡོངས་རྫོགས་དང་ཚོགས་པ་འདིར་ཞལ་འདེབས་གནང་མཁན་ཁག་འདི་གར་འགན་འཁུར་གནང་མཁན་སྐུ་ཞབས་ཀ་ནན་ཡང་ལས་བྱེད་པ་ཚོ་བཅས་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། སུ་ཡིན་ཡང་རུང་དཀའ་ངལ་ཆེ་བའི་སྐབས་སུ་དགེ་འདུན་མིན་པའི་གྲོགས་ཕན་བྱེད་པ་ནི་མི་རིགས་ཀྱི་སྤྱོད་བཟང་བསྔགས་འོས་ཤིག་ཡིན་པ་མ་ཟད། སྤྱོད་ཚུལ་འདི་དག་མི་རིགས་ཕན་ཚུན་བརྩེ་དུང་གིས་སྦྲེལ་བའི་ལྕགས་ཐག་ལྟ་བུ། ཕན་ཚུན་མཛའ་འབྲེལ་གྱི་ལམ་སྒོ་ཕྱེ་བ་ལྟ་བུ་ཡིན། ངས་བོད་ཕྲུག་ན་ཆུང་འདི་རྣམས་རང་གི་ཕ་མེས་ཀྱི་ཆོས་དང་གཤིས་ལུགས་བཟང་པོ་གནང་དང་དེང་དུས་རིག་གསར་གྱི་ཤེས་ཡོན་འདབ་གཤོག་ཟུང་ལྡན་དུ་བྱས་ནས་དུས་རབས་20པའི་འཇིག་རྟེན་གྱི་དགུན་ཁར་མི་རིགས་གཞན་དང་འདྲ་མཉམ་གཅིག་ལྡན་འཕུར་སྐྱོད་བྱེད་ཐུབ་པ་དང་། འཛམ་གླིང་ཞི་བདེ་དང་རང་དབང་བདེ་སྐྱིད་དུ་སྤྱོད་པའི་ཞབས་བརྟན་གླང་པོ་ཆེ་སྒྲུབ་མཁན་ཤ་སྟག་ཡོང་བའི་རེ་བ་ཡོད། ཚང་མ་སྐུ་ཁམས་བཟང་བའི་སྨོན་ལམ་ཞུ། ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ད་རིང་གུས་མོས་འདི་གར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པའི་བཀའ་སློབ་ཞིག་སྒྲོག་སྦྱང་ཞུ་རྒྱུ་ཡིན། ཕྱི་ལོ་1969ཕྱི་ཟླ་10པའི་ཚེས་11ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་ཡོད་པའི་རྒྱ་གར་རྒྱལ་སྤྱི་ཡི་སློབ་གཉེར་ཁང་དུ་གདན་ཞུས་ལྟར་གསུང་བཤད་སྩལ་བ་དབྱིན་བོད་གསར་ཤོག་ཁག་ནང་བཀོད་ཐོན་ནས་སྙིང་བསྡུས་ཟུར་འདོན་ཞུས་པ་གཤམ་གསལ། གཙོ་འཛིན་མཆོག་དང་ཚོགས་ཕེབས་རྣམ་པ་ལྷན་རྒྱས་ལ་ཞུ་རྒྱུར། ད་རིང་ཕྲན་ལ་རྒྱ་གར་གྱི་རྒྱལ་སྤྱིའི་སློབ་གཉེར་དཔེ་ལེགས་ཁང་གི་ཚོགས་ཁང་འདིར་བོད་དང་བོད་ཀྱི་ཁྱིམ་མཚེས་ཀྱི་གནས་སྟངས་ཤོད་དགོས་གསུངས་པ་ལྟར་དེའི་སྐོར་ཞུ་རྒྱུ་ཡིན། དེ་ཡང་རྒྱ་གར་གྱི་སློབ་དཔོན་ཞི་བ་ལྷས་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། ཞེས་གསུངས་པ་ལྟར་སྔོན་ཆད་སུས་ཀྱང་བཤད་མ་མྱོང་བའི་བརྗོད་བྱ་གསར་པ་ཞིག་དང་ཡང་རྗོད་བྱེད་ཚིག་སྙན་པོ་གྲལ་འགྲིག་པོ་ཞིག་ཀྱང་ཞུ་རྒྱུ་མེད་མོད། ཡིན་ནའང་ལྷག་བསམ་གྱིས་ཀུན་ནས་བསླངས་ཏེ་བདེན་པའི་གནས་ཚུལ་ཞིག་ཞུ་རྒྱུ་ཡིན། ད་ཆ་བོད་ལ་གཙོ་ཆེ་ཡི་ཁྱིམ་མཚེས་ཡུལ་གྲུ་ཆེན་པོ་གཉིས་ཡོད། དེ་ནི་ལྷོ་རུ་རྒྱ་གར་དང་ཤར་དུ་རྒྱ་ནག་ཡོད། ངས་ཆོས་པར་སོང་བ་དང་ཆོས་ཀྱི་འབྲེལ་བ་དེ་བཟང་པོ་དང་གལ་ཆེར་བརྟེན། དང་པོ་ངས་ཆོས་ཀྱི་འབྱུང་ཁུངས་རྒྱ་གར་དང་བོད་ཀྱི་འབྲེལ་བའི་སྐོར་ཞུ་རྒྱུ་ཡིན། རྒྱ་གར་དང་བོད་ཀྱི་འབྲེལ་བ་དེ་གཙོ་ཆེ་བ་ཆོས་ཀྱི་ཐོག་ནས་བྱུང་བ་ཞིག་རེད། ཆོས་རིག་གི་འབྲེལ་བ་ནི་ཚོང་ལས་དང་སྲིད་དོན་གྱི་འབྲེལ་བ་དང་མི་འདྲ་བར་སེམས་ཀྱི་གཏིང་ནས་འབྲེལ་བ་ཟབ་པོ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད། རྒྱ་གར་ནས་བོད་དུ་ཆོས་མ་དར་གོང་དུ་བོད་ལ་བོན་དར། དེ་རྗེས་ལོ་སྟོང་ཕྲག་ལྷག་ཙམ་གྱི་སྔོན་དུ་བོད་དུ་ནང་པའི་ཆོས་དར་ནས་ཡར་རྒྱས་ཀྱི་གཞི་རྩ་ཚུགས། འཕགས་བོད་ཆོས་ཀྱི་འབྲེལ་བ་དེ་ནི་ང་ཚོར་ཕན་ཐོགས་ཆེ་ཤོས་ཤིག་བྱུང་ཡོད། རྒྱ་གར་དུ་སྟོན་པ་ཐུབ་པའི་དབང་པོས་གཙོ་མཛད་པའི་མཁས་པ་ཚོ་ཡི་མཁྱེན་རབ་ཀྱི་འོད་སྣང་ཤར་མེད་ན། ངེད་ཅག་བོད་དེ་ད་དུང་མུན་ནག་གི་ཡུལ་ཞིག་ཏུ་གནས་པ་གོར་མ་ཆག། དུས་རབས་མང་པོར་བོད་མིའི་མེས་པོ་ཚོས་ཆོས་ལ་དད་ཞིང་ཉམས་ལེན་ལྷོད་ལྷོད་མའི་ཐོག་བོད་འགྲེལ་གྱི་བསྟན་བཅོས་མང་པོ་བརྩམས་ཏེ་གཞི་རྩ་བརྟན་ཚུགས་བྱུང་སྟབས། ད་དུང་ཡང་བོད་མིའི་སེམས་ཀྱི་གཏིང་ལ་ཆོས་དད་ཆེན་པོ་ཡོད་ཅིང་། ཆོས་ཀྱི་ཉམས་ལེན་ཡོད་མཁན་དང་མེད་མཁན་གཉིས་ཀྱི་བར་སྡུག་བསྔལ་བཟོད་བསྲན་ཆེ་ཆུང་གི་ཁྱད་པར་ཆེན་པོ་ཡོད། ཆོས་པའི་སྡུག་བསྔལ་རྒྱུ་ལས་བྱུང་བ་དང་། དེ་ཡང་རང་གི་ལས་ལས་བྱུང་བར་ཤེས་ཤིང་། སེལ་དུ་མེད་པའི་སྡུག་བསྔལ་དང་གོད་ཆག་བྱུང་ན་ལེ་ལན་རང་ཉིད་ལ་བདའ་བ་ཡིན་སྟབས། དོན་མེད་གཞན་ལ་བསྙོན་དཀྲིས་ནས་འཚེ་བ་བྱེད་ཀྱི་མེད། བོད་མི་ཚོས་དེང་སང་སྡུག་བསྔལ་གྱི་འཕྲང་ཆེན་བཟོད་དཀའ་བ་མྱོང་བའི་སྐབས་འདིར། སེམས་ལ་ཞི་བདེ་ཅུང་ཟད་ཐོབ་པའི་དངོས་མཐོང་གི་ཉམས་མྱོང་འདིས་འཕགས་མའི་རྒྱ་གར་བ་ཚོ་ཡི་བཀའ་དྲིན་དེ་དྲན་གྱི་འདུག་དེས་ན་ཆོས་ཁ་ནས་བཤད་པ་ཙམ་མིན་པར་ལག་ལེན་བསྟར་རྒྱུ་གལ་ཆེན་པོ་ཡིན། བོད་ལ་ཆོས་དར་བ་དང་ཆབས་ཅིག་གཙུག་ལག་ཁང་དང་སྐུ་རྟེན་ཐུགས་རྟེན་གསུང་རྟེན་གྱི་བཞེངས་ཚུལ་ཐིག་སྐུད་སོགས་བཟོ་རིག་པ་དང་དེ་བཞིན་སྙན་ངག་དང་སྨན་སོགས་ཀྱང་རྒྱ་གར་ནས་དར་བ་རེད། སངས་རྒྱས་ཀྱི་བཀའ་ལས་རྒྱལ་བའི་བསྟན་པ་བྱང་ནས་བྱང་དུ་དར། ཞེས་གསུངས་པ་བཞིན་རྒྱ་གར་གྱི་བྱང་ཕྱོགས་བོད་དང་དེ་ནས་བྱང་ཕྱོགས་སོག་ཡུལ། ད་ལྟ་རུ་སོག་མངའ་ཁོངས་ས་གནས་འགའ་ཤས་བཅས་དང་དེ་མཚུངས་རྒྱ་ནག་ཀོ་རི་ཡ་སོགས་ལ་ཡང་ཆོས་དར་བ་རེད། ཆོས་ཀྱི་བསམ་བློ་གཅིག་མཐུན་ཡོད་ན་ཆ་ལུགས་སྐད་རིགས་སོགས་ཐ་དད་ཀྱང་སེམས་ནས་ཕན་ཚུན་ཉེ་པོ་ཞིག་ཡོང་གི་རེད་བསམ་གྱི་འདུག་ཆོས་ཞེས་པ་དེ་ཉིན་མཚན་ཁོར་ཡུག་ཏུ་བསྒྲུབ་རྒྱུ་ཞིག་མ་གཏོགས་ཁྱུག་ཙམ་ཁྱུག་ཙམ་བྱེད་རྒྱུ་ཞིག་ནམ་ཡང་མིན། མི་ཇི་ཙམ་གྱིས་གདུག་པ་ཅན་ཞིག་ཡིན་རུང་དེ་ལ་བཟང་པོའི་གཞི་རྩ་གཏན་ནས་མེད་པ་མིན། ཆོས་ཀྱིས་དེ་འདྲ་ཡི་གཞི་རྩ་དེ་མངོན་གསལ་ཡར་རྒྱས་སུ་གཏོང་བའི་ཕན་གྲོགས་བྱེད་ཀྱི་ཡོད་པས་ན་ཆོས་དེ་རང་ཉིད་ཀྱི་རྒྱུད་འདུལ་ཐབས་སུ་བེད་སྤྱོད་བྱ་དགོས། བློ་ཕམ་ཤོས་ཤིག་ལ་ཆོས་དེ་སེམས་འདུལ་ཐབས་སུ་བེད་སྤྱོད་གཏོང་རྒྱུ་ཡི་ཚབ་ཏུ་ཆགས་སྡང་ཕྱོགས་ལྷུང་གི་ལག་ཆར་བེད་སྤྱོད་བྱས་པ་འདི་ཧ་ཅང་ཐབས་སྡུག་ཡིན། རྒྱ་གར་སོགས་རིས་སུ་མ་ཆད་པའི་ཆོས་པ་ཚང་མས་ཆོས་ལུགས་ཀྱི་འཐེན་འཁྱེར་མི་བྱེད་པར་དམ་ཚིག་མཐུན་པོ་ཞིག་གནང་རོགས་ཞེས་ངས་ཐལ་མོ་སྦྱར་ནས་ཞུ་རྒྱུ་ཡིན། རྒྱ་གར་དང་བོད་ཀྱི་འབྲེལ་བའི་སྐོར་དེ་ཙམ་ཞུས་ནས་རྒྱ་ནག་དང་བོད་ཀྱི་འབྲེལ་བའི་སྐོར་ཕྲན་ཙམ་ཞུས་ན། གཞི་རྩ་ང་ཚོ་བོད་མི་རྣམས་གྲུང་པོ་ཞིག་ཡིན་ཚོད་རེད། གང་ལགས་ཤེ་ན། ཆོས་བཟང་པོ་རྒྱ་གར་ལ་ཡོད་སྟབས་ཆོས་དེ་རྒྱ་གར་ནས་བླངས། གནམ་གཤིས་གྲང་མོའི་གྱོན་གོས་འཕྱོར་པོ་སོག་པོར་ཡོད་སྟབས་གྱོན་གོས་སོག་པོ་ནས་དཔེ་བླངས། ཁ་ཟས་ཞིམ་པོ་རྒྱ་ནག་ལ་ཡོད་སྟབས་ཁ་ཟས་རྒྱ་ནག་ནས་དཔེ་བླངས་ཏེ་སྤྱོད་སྤྱོད་བྱེད་ཀྱི་ཡོད། དེ་ནི་བཀུར་འོས་ཚུལ་དུ་ཞུས་པ་ཡིན། བོད་ལ་ནང་པའི་ཆོས་དར་བའི་གོང་བོད་པའི་ཁྱིམ་མཚེས་ཡུལ་ཁག་ལ་སུན་གཙེར་བཟོས་མྱོང་ཞིང་། ཆོས་དར་ནས་བཟུང་སུ་ལའང་ཕར་རྒོལ་མ་བྱས་པར་ཞི་དུལ་གཙོ་བོར་འཛིན་ཏེ་ཁེར་རྐྱང་དུ་བསྡད་པ་རེད། བོད་སྟོབས་ཤུགས་རྒྱལ་ཁབ་རྒྱ་ནག་ནང་བོད་དམག་སླེབས་ནས་རྒྱ་ནག་གི་རྒྱལ་པོ་ཤི་ཡི་གཉེན་དྲུང་ཁྱེར་ནས་བྲོས་དགོས་པའང་བྱུང་ཡོད། དེ་བཞིན་རྒྱ་ནག་སྟོབས་ཤུགས་རྒྱལ་ཁབ་རྒྱ་མི་ཡི་ཤུགས་བོད་ནང་སླེབས་པ་དེ་འདྲ་བྱུང་ཡོད་ཀྱང་བོད་དེ་རྒྱ་ནག་གི་དབང་འོག་ཏུ་གཙང་དག་བྱས་ནས་བསྡད་པ་རྩ་བ་ནས་བྱུང་མེད། རྒྱ་བོད་ཀྱི་འབྲེལ་བ་དེ་ཆོས་དབྱིངས་ཀྱི་འབྲེལ་བ་ཡིན་ནའང་འབྲེལ་ཚུལ་དེ་ལ་རྒྱ་བོད་སོ་སོའི་ལྟ་ཚུལ་མི་འདྲ་བ་ཡོད། རྒྱ་མིའི་ཆོས་དབྱིངས་ཀྱི་འབྲེལ་བ་དེ་རྒྱལ་ཁབ་མ་ལག་གི་འབྲེལ་བར་བལྟས་ཏེ་སྲིད་བྱུས་ཁོག་བཅངས་བྱས་པ་རེད། བར་ལམ་བོད་དེ་ཁེར་གཙང་དུ་གནས་པ་ཡིན་སྟབས་ཕྱི་ལྟར་དུ་བོད་ཀྱི་རང་དབང་རང་བཙན་གྱི་ཕྱི་འབྲེལ་རྣམ་པ་ཆེན་པོ་མ་མངོན་ཡང་སྣང་དག་ཏུ་རང་བཙན་གཙང་མར་ཉེ་ཆར་བར་དུ་གནས་ཡོད། དེང་སྐབས་བོད་ཀྱི་རྒྱལ་རབས་ནང་གི་གནས་ཚུལ་སྡུག་ཤོས་དེ་ཤར་ཕྱོགས་ཁྱིམ་མཚེས་ནས་བྱུང་སྟེ། བོད་ཀྱི་སྣོད་བཅུད་ཡོངས་རྫོགས་སྡུག་བསྔལ་གྱི་མུན་ནག་ཏུ་ཚུད་དེ་ང་ཚོ་བཙན་བྱོལ་བྱེད་དགོས་བྱུང་བ་འདི་ཡིན། ངས་རྒྱ་མིར་སྐྱོན་བརྗོད་བྱས་པ་མིན་ཡང་དྲང་པོ་ཞུས་ན་ད་ཆ་མི་རིགས་གཅིག་རྩ་བརླག་ཏུ་འགྲོ་གི་ཡོད་པ་རེད། བོད་དེ་བཞིན་རྒྱལ་རབས་ལོ་རྒྱུས་ཐོག་ནས་ཁུངས་དེད་ན་རང་བཙན་གཙང་མ་ཡིན་ཅིང་། འོན་ཏེ་ཁེ་བཟང་བཟོས་པའི་ལྟོས་ད་རིང་གྲོད་ཁོག་འགྲངས་པ་མི་ཕན་པ་ལྟར། འདས་པའི་རྒྱལ་རབས་ནང་རང་བཙན་ཡིན་ནའང་ད་ལྟ་རྒྱ་མི་ཡི་དབང་འོག་ལ་སྔར་རང་བཙན་དུ་གནས་པའི་སྐབས་ལས་སྐྱིད་པ་ཞིག་དང་ཡར་རྒྱས་ཆེ་བའི་དོན་ཕན་ཞིག་དངོས་འབྲེལ་ཡོང་གི་ཡོད་ན། བོད་པའང་མི་རང་དུ་སོང་སྟབས་དེ་སྔ་ཡི་ལོ་རྒྱུས་ཅི་ལྟར་ཡང་ད་ལྟའི་བགྲོད་པའི་གནས་སྟངས་ཀྱི་རྩིས་རྒྱག་རྒྱུ་ཡིན་མོད། དེ་དེ་འདྲ་ཡོད་པ་མ་རེད། བོད་མི་རྒན་པ་ཚོ་རྟ་ཨ་ཅང་མ་ཟད། བོད་མི་གཞོན་སྐྱེས་དམར་པོའི་ལྟ་སྤྱོད་བསླབ་གོམས་ཡོད་པ་རྣམས་ཀྱིས་ཀྱང་རང་རིགས་ཀྱི་ཤ་ཞེན་གལ་ཆེ་སུ་བལྟས་ཏེ་རྒྱ་མི་ཡི་དབང་སྒྱུར་ལ་མི་དགའ་བ་བྱེད་ཅིང་། བོད་བོད་མིར་བདག་པོའི་བསམ་སྤྱོད་གོང་མཐོར་འགྲོ་མུས་ཡིན། གནས་ཚུལ་དེ་ལ་བརྟེན་ནས་ང་ཚོ་འདིར་འཁོད་བཙན་བྱོལ་བྱོལ་བ་རྣམས་ནས་བོད་རང་བཙན་རྩོད་ལེན་བྱེད་ཀྱི་ཡོད་པ་རེད། ང་ཚོའི་རང་དབང་ལ་རྩོད་པ་ལས་སྤྱི་ཚོགས་དང་ལྟ་བའི་སྐོར་ལ་རྩོད་པ་གཏན་ནས་མིན། རང་དབང་བྱུང་ཕྱིན་ལྟ་སྤྱོད་ཅི་འདྲ་ཞིག་སྐྱོང་བ་རྒྱ་ཆེ་ཡི་མི་མང་གི་རང་དབང་ཡིན། གལ་ཏེ་མང་ཆེ་དམར་པོའི་རྒྱལ་ཁབ་ཞིག་ཏུ་འདོད་ན་དམར་པོའི་རྒྱལ་ཁབ་ཞིག་ལོས་ཡོང་ཆོག་རང་དབང་སྒྲུབ་པའི་ལས་དོན་ལ་དཀའ་ངལ་ཡང་ཡོང་རྒྱུ་གདོན་མི་ཟ་བ་ཡིན་ནའང་མཐའ་མར་བདེན་པའི་རྒྱལ་ཁ་ཐོབ་རྒྱུ་ཡི་ཡིད་ཆེས་བརྟན་པོ་ཡོད། དཀའ་ངལ་དང་འགལ་རྐྱེན་ཇི་ལྟར་བྱུང་རུང་བོད་རང་བཙན་བསྐྱར་དུ་ལེན་རྒྱུར་མུ་མཐུད་ཐབས་ཤེས་འབད་རྩོལ་བྱེད་རྒྱུ་ཡིན། ད་ཕན་རྒྱལ་ཚོགས་ནས་བོད་དོན་གླེང་སློང་གི་གྲོས་ཆོད་སྔ་རྗེས་གསུམ་བྱུང་ཡོད། ལས་དོན་གཞི་རྒྱ་ཆེ་བའི་ལམ་སེང་གྲུབ་འབྲས་ཐོན་མིན་ལ་མ་ལྟོས་པར་རྒྱལ་ཚོགས་དེ་བཞིན་རྒྱལ་ཁབ་ཆུང་ཆུང་ཚོ་ཡི་བདེ་སྡུག་ཞུ་ཡུལ་ལ་བརྟེན་ང་ཚོས་ཀྱང་བོད་དོན་རྩོད་རྙོག་ཞི་མོལ་རང་ཡལ་མི་འགྲོ་བའི་སླད་གོ་སྐབས་ནམ་བྱུང་མཚམས་རྒྱལ་ཚོགས་སུ་འབོད་སྐུལ་མུ་མཐུད་ཞུ་འཆར་ཡིན་ཞེས་སྩལ། ཐུགས་རྗེ་གནང་། ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་རིང་གུས་མོ་ངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པའི་བཀའ་སློབ་ཞིག་མར་སྒྲོག་སྦྱང་ཞུ་རྒྱུ་ཡིན། ཕྱི་ལོ་1971 ཟླ་བ་དགུ་པའི་ཚེས་30ཉིན་ཁང་གསར་ཚུལ་ཁྲིམས་བསྟན་འཛིན་ནས་གསོལ་འདེབས་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་རྒྱལ་དུ་ཡོད་པའི་བོད་རིགས་གཞོན་ནུ་ཚོར་བསྩལ་བའི་གསུང་འཕྲིན་ཞེས་ཞུས་ཡོད། ཡུ་རོབ་ཁུལ་དང་ཨ་མི་རི་ཀ་སོགས་ཕྱི་རྒྱལ་ཁུལ་དུ་ང་རང་ཚོ་བོད་རིགས་ཕོ་མོ་ཚོའི་ཐོག་ལ། ངས་འདིར་བརྗོད་རྒྱུ་ལ་ཁྱེད་རང་ཚོ་ཁ་ཤས་ནི་སློབ་གྲྭ་ལ་ཕྱིན་ནས་གང་འཚམ་ཕྱིན་ཡོད། ཁ་ཤས་ནི་དེ་ཙམ་ཕྱིན་མེད། མདོ་དོན་ཁྱེད་རང་ཚོ་ཚང་མ་ལུས་སེམས་བག་ཕེབས་ངང་སློབ་སྦྱོང་བྱེད་རྒྱུ་དང་དེ་བཞིན་ལས་ཀ་བྱེད་རྒྱུ་ཚང་མ་ཧུར་ཐག་བྱས་ཡོད་ཙང་། ངས་ཚང་མར་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་བྱེད་རྒྱུ་ཡིན། ང་རང་ཚོ་ཚང་མས་མཁྱེན་གསལ་རེད། ང་རང་ཚོ་བོད་མི་ཁ་ཤས་འདི་ག་རྒྱ་གར་ལ་བསྡད། ཁྱེད་རང་ཚོ་ལྟ་བུ་འགའ་ཤས་ནུབ་གླིང་གི་ཡུལ་ཁག་ལ་སླེབས་ནས་བསྡད། དེ་བཞིན་ང་རང་ཚོའི་མི་མང་ཆེ་བ་རྣམས་རང་གི་ལུང་པ་གནས་ནས་བསྡད་ཡོད། གང་ལྟར་ཁ་འཐོར་དགུ་འཐོར་ལྟ་བུ་ཕྱིན་ནས་དོན་སྙིང་ང་ཚོའི་བོད་ཀྱི་གནས་སྟངས་ཐབས་སྐྱོ་པོའི་ངང་ལ་བསྡད་ཡོད། ང་རང་ཚོ་སོ་སོའི་ལུང་པའི་ནང་ལ་དངོས་གནས་དྲང་གནས་ཉམ་ཆུང་དང་ཁ་ཁུ་སིམ་པོ་བྱས་ནས་བསྡད་པ་ཞིག་ལ་ཐོབ་ཐང་མེད་པའི་ཕྱི་རྒྱལ་དབང་ཤུགས་ཀྱིས་ང་ཚོའི་ལུང་པ་བཙན་གསོལ་བྱས། སྲིད་དོན་གྱི་ཐོག་ནས་བཙན་གནོན་བྱུང་བ་ཡིན་ནའང་དངོས་ཡོད་གནས་ཚུལ་ཐོག་མི་མང་ལ་བདེ་སྐྱིད་དང་ཤེས་བྱ་ཡོན་ཏན་སོགས་གང་ཅིའི་ཐད་ནས་ཡར་རྒྱས་འགྲོ་རྒྱུ་ཞིག་ཡོད་ན་ཁྱད་གང་ཡང་མི་རུང་། དེ་འདྲ་མིན་པར་སྲིད་དོན་གྱི་རང་དབང་འཕྲོག་པ་དང་ཆབས་ཅིག་འགྲོ་བ་མིའི་རིགས་ཀྱི་ཐོབ་ཐང་རྩ་བ་ནས་བྲལ་བའི་གནས་ཚུལ་ཐབས་སྡུག་དེ་འདྲ་ཞིག་ལ་གྱར་ཏེ། ཞི་བདེ་ཡི་འོག་ནས་ང་རང་ཚོ་ཁ་འཐོར་དགུ་འཐོར་འདི་ཆགས་པ་རེད། དེ་འདྲའི་ང་ཚོ་ཕན་ཚུན་བར་མི་ལོ་སྟོང་ཕྲག་གིས་ཆོད་ནས་ཁ་གྲམ་སྟེ་བསྡད་ཡོད་པ་ཡིན་ནའང་རྩ་དོན་ང་རང་ཚོ་ཚང་མ་བོད་རིགས་ཡིན་པ་གཅིག་གྱུར་དང་བོད་མི་ཡི་བདེ་དོན་ལ་བསམ་བློ་གཏང་དགོས་པའི་སྙིང་གི་ན་ཚ་དེ་གཅིག་གྱུར་ཡིན་ཙང་ང་རང་ཚོའི་རྩ་བའི་དོན་དག་བདེ་བ་སྒྲུབ་རྒྱུ་དང་སྡུག་བསྔལ་སེལ་རྒྱུ་དེ་ང་རང་ཚོ་ཚང་མའི་ལས་འགན་དང་པོ་དེ་རེད། གཞི་རྩའི་བོད་ཀྱི་གནས་སྟངས་འགྱུར་བ་ཆེན་པོ་བྱུང་ནས་ལོ་གང་འཚམ་ཕྱིན་པ་རེད། ཡིན་ནའང་ང་རང་ཚོའི་སྡུག་བསྔལ་དེ་རྙིང་པ་ཆགས་ནས་ཡལ་འགྲོ་རྒྱུ་ཞིག་དང་ཡུད་ཙམ་ཞིག་ནས་བརྗེད་ཆོག་པ་ཞིག་རྩ་བ་ནས་མ་རེད། མི་རིགས་ཀྱི་ཉམས་རྒུད་མ་སངས་བར་དུ་ང་ཚོས་སེམས་ཤུགས་བསྐྱེད་དེ་མཐའ་བཀག་ནས་ལས་ཀ་བྱེད་དགོས་པ་ཞིག་ཡིན། གཙོ་ཆེ་ཤོས་ནི་བོད་ནང་ལ་ཡོད་པའི་རྒྱ་ཆེའི་མི་མང་དེ་རྣམས་ནས་གཞན་དང་མི་འདྲ་བའི་སེམས་ཤུགས་ཆེན་པོའི་ཐོག་ནས་ང་ཚོ་ཕྱི་རྒྱལ་ལུང་པར་ཡོད་མཁན་བོད་པ་ཚོའི་ཐོག་ལ་རེ་བ་ཆེན་པོ་རྒྱག་གི་ཡོད་པ་རེད། མདོར་ན་བོད་ནང་ལ་ཡོད་པའི་མི་རབས་རྒན་པ་ཆོས་ཀྱི་བསམ་བློ་ཡོད་པ་དེ་རྣམས་སྨོས་ཅི་དགོས། གཞོན་ནུ་ཕོ་མོ་གཞི་ནས་འཚར་ལོངས་བྱེད་མཁན་གསར་པ་དེ་ཚོའི་གྲས་ཀྱང་སོ་སོའི་སྒེར་གྱི་ལྟ་བའི་ཐོག་ལ་དམར་པོའི་ལྟ་བ་ཡོང་གི་རེད། དེ་ནི་59འི་ཚུན་ཆད་ཙམ་མིན་པར་དེ་སྔ་རྒྱ་མི་བོད་ལ་མ་ཡོང་གོང་ནས་བོད་མི་རིགས་ནང་ལ་དམར་པོའི་ལྟ་བ་འཛིན་མཁན་གང་འཚམ་ཡོད། སོ་སོའི་སྒེར་གྱི་ལྟ་བ་ག་རེ་ཡིན་རུང་མིན་རུང་མདོ་དོན་བོད་མི་རིགས་སྤྱི་ཡི་བདེ་སྡུག་ལ་ཚང་མས་སེམས་ཤུགས་ཆེན་པོ་འཁྱེར་གྱི་ཡོད་པ་རེད། དངོས་ཡོད་གནས་ཚུལ་གཅིག་རྒྱ་མིའི་འོག་ལ་བསྡད་ནས་ཕན་ཐོགས་མེད་པ་ཡིན་ཙང་བོད་རིགས་གཞོན་ནུ་ཕོ་མོ་སོ་སོའི་སྒེར་གྱི་ལྟ་བའི་ཐོག་ལ་དམར་པོའི་ལྟ་སྤྱོད་གཙང་མ་ཡོད་མཁན་ཚོ་ཡི་གྲས་ཀྱང་ད་ཆ་རྒྱ་མི་མི་དགའ་བ་བྱས་ནས་ངོ་རྒོལ་བྱེད་མཁན་ཆགས་ཀྱི་ཡོད་པ་རེད། དཔེར་ན་1952 53ནས་བོད་རིགས་གཞོན་ནུ་མང་པོ་ཞིག་རྒྱ་ནག་ལ་འགའ་ཤས་སོ་སོའི་འདོད་པ་དང་བླངས་བྱས་ནས་འགྲོ་མཁན་བྱུང་ཡོད། མང་ཆེ་བ་ནི་བཙན་པོའི་ཐོག་ནས་ཁྲིད་སྟེ་བྱས་པ་རེད། དེ་ཡི་བར་ལ་སློབ་སྦྱོང་སྤྲད་ལོང་བྱུང་ཡོད། ཡར་འཚར་ལོངས་བྱེད་རྒྱུའི་དུས་ཚོད་བྱུང་ཡོད། ཡིན་ནའང་ད་དུང་ཡང་བོད་རིགས་གཞོན་ནུའི་ནང་ནས་དངོས་གནས་དྲང་གནས་རྒྱ་མིའི་བློས་བཀལ་ནས་རྒྱ་མིའི་འདོད་པ་དང་མཐུན་པའི་ལས་ཀ་བྱེད་མཁན་བོད་རིགས་གཞོན་ནུ་དུ་ད་དུང་རྡོག་པོ་ཞིག་བསྟན་རྒྱུ་མེད་པའི་གནས་ཚུལ་དེ་ཡི་ཐོག་ནས་ཧ་ཅང་གསལ་པོ་རེད། དོན་སྙིང་བོད་ནང་གི་རྒྱ་ཆེའི་མི་མང་རྒན་གཞོན་བར་གསུམ་མང་ཆེ་བ་ཚང་མ་བློ་རྩེ་གཅིག་མཐུན་ཐོག་ནས་རྒྱ་མིའི་འོག་ལ་སྡོད་འདོད་མེད་པའི་སེམས་ཤུགས་སྒྲིལ་གྱི་ཡོད་པ་ཡིན་ཙང་ང་རང་ཚོ་བཙན་བྱོལ་བ་ཚོ་ཡིན་ན་ཡང་ངེས་པར་དུ་དེ་རྣམས་ཀྱི་སེམས་ཤུགས་དེ་ཡི་མཇུག་བསྐྱངས་ནས་ང་ཚོས་བྱེད་ཐུབ་པའི་ལས་འགན་དང་ངེས་པར་བླང་དགོས་པའི་རྒྱུ་མཚན་དེ་ལྟར་རེད། ཡང་ཁ་ཤས་ཀྱི་བསམ་ཚུལ་ལ་རྒྱ་ནག་ལ་ཆ་བཞག་ན་སྟོབས་ཆེན་རྒྱལ་ཁབ་དེ་འདྲ་ཞིག་རེད། ང་ཚོ་ནི་མི་རིགས་ཆུང་ཆུང་སྟོབས་ཤུགས་མེད་མཁན་དེ་འདྲ་ཞིག་གིས། ང་ཚོའི་རེ་འདུན་ཆེན་པོ་དེ་འདྲ་ག་ནས་འགྲུབ་བསམ་པ་ངེས་པར་དུ་ཡོང་གི་རེད། ཡིན་ནའང་འཛམ་བུ་གླིང་དེ་ཡི་སྒང་གི་བདེ་སྡུག་ཟེར་མཁན་དེ་མི་ཡི་བསམ་བློ་དང་མི་ཡི་ཐབས་ཤེས་ལ་བརྟེན་ནས་འགྱུར་བ་འགྲོ་དང་འགྲོ་བཞིན་པ་རེད། ཕྱི་ཡི་གོ་མཚོན་དང་སྟོབས་ཤུགས་ཆེན་པོ་དང་ཛ་དྲག་པོ་ག་རེ་ཡོད་ནའང་གཙོ་ཆེ་ཤོས་ནི་མི་ཡི་བསམ་བློ་ལ་ཐུག་པ་རེད། དེ་འདྲ་ཡིན་ཙང་ཇི་སྲིད་བོད་རྒྱ་ཆེ་མི་མང་གི་སེམས་ཤུགས་ད་ལྟ་ནང་བཞིན་བྱས་ནས་མ་བརླག་པ་ཞིག་ཡོད་དགོས་པ་དང་། གཉིས་ནས་རྒྱ་ནག་གཞི་རྩ་ཡི་སྟོབས་ཤུགས་ཆེན་པོའི་རྒྱལ་ཁབ་ཞིག་རེད་དེ། དཔེར་ན་དེང་སང་གི་གནས་ཚུལ་ལ་ཆ་བཞག་ན། འགོ་ཁྲིད་མི་ཉུང་ཤས་ཤིག་གི་བསམ་བློ་གཏོང་སྟངས་དང་བྱེད་སྟངས་ཀྱི་འགྱུར་ལྡོག་འགྲོ་བའི་གནས་ཚུལ་དེ་འདྲ་ཞིག་ཆགས་ནས། ད་ལྟ་ག་འདྲ་ཞིག་ཤོད་གྲབས་ཡོད་དམ། ད་ལྟ་སྲིད་བྱུས་གང་འདྲ་ཞིག་བྱེད་གྲབས་ཡོད་དམ་སྙམ་དུ་ཚོད་མི་ཐིག་པར་ཕལ་ཆེར་ནག་ཁུང་ནང་ལ་བལྟས་པ་ལྟ་བུ་ཞིག་ཆགས་ཀྱི་ཡོད་པ་རེད། དགའ་བཞིན་སྤྲོ་བཞིན་དུ་ཞེ་ཐག་པ་ནས་མཐུན་སྒྲིལ་དང་ཞེ་ཐག་པ་ནས་གཅིག་གིས་གཅིག་ལ་ཡིད་ཆེས་པ་དང་མཉམ་རུབ་ཟེར་མཁན་དེ་མེད་པ་ཆགས་ནས་ཞེད་སྣང་དང་དངངས་སྐྲག་དོགས་པ་བྱེད་རེས་ཁོ་ནའི་ངང་ལ་བསྡད་ཡོད། མི་རེ་ཟུང་གིས་རྣམ་འགྱུར་ཕྲན་བུ་སྟོན་ཡག་གཉིས་ཀྱི་ཐོག་ནས་ཡ་ཡུ་འཕོ་འགྱུར་ཆེན་པོ་ཡོང་བའི་གནས་ཚུལ་ཆགས་ནས་བསྡད་ཡོད། ཕྱོགས་གཉིས་ནས་བལྟས་ན་ང་རང་ཚོའི་རྩ་བའི་གྲུབ་ཆ་དེ་ཧ་ཅང་གི་ཆེན་པོ་དང་དཀའ་ངལ་ཡོད་པ་ཞིག་རེད་དེ། ཡིན་ནའང་མི་སྲིད་པ་རྩ་བ་ནས་མ་རེད། དེ་ནས་ང་ཚོ་ཚང་མས་སེམས་ཤུགས་ཆེན་པོས་འཁྱེར་ནས་ང་རང་ཚོའི་རྩ་བའི་དོན་དག་དེ་དུས་ནམ་ཡང་མ་བརྗེད་པ་བྱེད་རྒྱུ་ཧ་ཅང་གི་གལ་ཆེན་པོ་རེད། ཁྱེད་རང་ཚོ་ད་ལྟ་ཕྱི་རྒྱལ་ལུང་པ་སྡོད་མཁན་བོད་རིགས་ཚོ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་དངོས་གནས་དྲང་གནས་དོན་དམ་གྱི་བོད་མི་རིགས་ཀྱི་སྐུ་ཚབ་ལྟ་བུ་ཆགས་ཡོད། བོད་ཀྱི་གནས་ཚུལ་གོ་རྒྱུ་ཚོར་རྒྱུ་མེད་པ་སྡོད་མཁན་གྱི་ལུང་པའི་ནང་ལ་བོད་རིགས་རེ་ཟུང་རེ་ཟུང་སླེབས་སྐབས། འགའ་ཤས་ནས་དོ་སྣང་བྱེད་མཁན་འདྲ་ཏན་ཏན་ཡོང་གི་རེད། དེ་འདྲ་སོང་ཙང་ཁྱེད་རང་ཚོས་བོད་པའི་སྐུ་ཚབ་དང་ཁྱད་པར་མེད་པ་ཞིག་བྱས་ནས་ང་ཚོ་བོད་མི་རིགས་ཀྱི་ཡ་རབས་གོམས་གཤིས་བཟང་པོ་བསྟེན་ཐུབ་པ་ཞིག་དང་། གཉིས་ནས་དེང་སང་ང་རང་ཚོའི་བོད་ཕྱི་ནང་གི་གནས་ཚུལ་རྣམས་གསལ་བཤད་བྱ་རྒྱུ་ཧ་ཅང་གལ་ཆེན་པོ་རེད། དེ་ནས་རྒྱ་གར་ནང་ལ་ད་ཕན་ལོ་ཤས་དེ་ཡི་རིང་ལ། དགེ་རྒན་མང་པོ་ཞིག་བྱུང་ཡོད་ཀྱང་། ཡིན་ནའང་གཙོ་ཆེ་ཤོས་ནི་གཞིས་ཆགས་བྱེད་རྒྱུ་དང་། དེང་དུས་དང་མཐུན་པའི་སློབ་སྦྱོང་བྱེད་རྒྱུ། དེ་བཞིན་བོད་ཀྱི་ཤེས་རིག་སྲུང་སྐྱོབ་བྱེད་རྒྱུ་ཡི་ལས་ཀ་སོགས་གང་ཅིའི་གནས་ཚུལ་ཐོག་ལ་ང་རང་ཚོའི་མཐུན་རྐྱེན་ལ་གཞིགས་པའི་རྩ་བའི་གཞི་རྩ་ཨང་ཀི་དང་པོ་ཚུགས་ཏེ་ཡག་པོ་ཡོད། ཡང་བར་ལམ་ཞིག་ནས་དོན་མེད་ཀྱི་གླེང་རྙོག་འདྲ་ཡོང་གི་ཡོད་རེད། དེ་ཚོའི་གྲས་ནི་ང་ཚོ་མི་ཡི་སེམས་ཟེར་མཁན་དེ་མ་དུལ་བའི་རྗེས་ལ་ཕྲན་བུ་མཐོང་ཚུལ་རིང་ཐུང་དང་སྐད་ཆ་ཤོད་རེས་དེ་འདྲ་ནི་ཡུལ་ཕྱོགས་གང་སར་ཡོང་གི་ཡོད་རེད། དེ་འདྲའི་རྐྱེན་གྱིས་ཁྱེད་རང་ཚོ་བློ་གཡེང་བྱེད་དགོས་པ་མེད། དེ་ཚོ་གནས་ཚུལ་ཆུང་ཆུང་རེད། དེ་འདྲའི་གནས་ཚུལ་འདྲ་མི་འདྲ་སྣ་ཚོགས། ད་ལྟ་ཡིན་ནའང་ཡོང་གི་རེད་ལ་མ་འོངས་པ་ལ་ཡིན་ནའང་ཡོང་རྒྱུ་རེད། དེ་ཚོ་ལ་གནད་འགག་གང་ཡང་མི་འདུག་གཞི་རྩའི་གནས་ཚུལ་ཐོག་ལ་རྩ་བ་ཡག་ཐག་ཆོད་བཙུགས་ཡོད་པ་ཡིན་ཙང་ཁྱེད་རང་ཚོ་བློ་གཡེང་བྱེད་མ་དགོས། མཐའ་དོན་ཁྱེད་རང་ཚོ་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས་ཟེར་རྒྱུ་ཡིན་ཞེས་སྩལ། ཐུགས་རྗེ་ཆེ་གནང་། ཕྱི་ལོ་1972 ཟླ་བ་10པའི་ཚེས་24ཉིན་རྡ་ས་དཔེ་མཛོད་ཁང་དུ་ཤེས་རིག་ཚོགས་ཆེན་ཐེངས་གཉིས་པའི་ཚོགས་འདུ་བ་ཚོར་དམིགས་བསལ་དྲི་བ་དྲིས་ལན་གྱི་གོ་སྐབས་བཀའ་དྲིན་བསྐྱངས་སྐབས་བཀའ་སློབ་སྩལ་བ། དེ་རིང་འདིར་བརྗོད་རྒྱུར་ཁྱེད་ཚོ་ཚོགས་འདུའི་སར་འབྱོར་བསྡད་མཁན་ཚང་མ་སློབ་གྲྭའི་ནང་ལ་ལས་ཀ་བྱེད་མཁན་ཞིག་དང་དེ་ཡང་སློབ་གྲྭའི་ནང་གི་གད་ཕྱིས་བྱེད་མཁན་དང་མ་བྱན་ལྟ་བུ་དེ་འདྲ་མིན་པར་དགེ་རྒན་ཤ་སྟག་རེད། དགེ་རྒན་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཕྲུ་གུའི་བསམ་བློ་འགོ་ཁྲིད་ཀྱི་ཡོད་པ་རེད། མ་གཞི་དགེ་རྒན་ཚོ་ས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 ོར་འགའ་ཤས་སུམ་རྟགས་སློབ་མཁན་འགའ་ཤས་རྒྱལ་རབས་སློབ་མཁན་གྱི་དགེ་རྒན་སོ་སོར་དམིགས་བཀར་གྱིས་ཕྲུ་གུར་སློབ་སྦྱོང་སྤྲོད་རྒྱུའི་ལས་འགན་ཡོད་ན་ཡང་རྩ་བའི་སོ་སོའི་བསམ་བློ་ག་ཚོད་ཀྱི་གནས་ཚད་མཐོ་བ་དང་གུ་ཡངས་པ་གཅིག་བྱུང་ན་དེའི་ཚོད་ཀྱིས་སོ་སོར་བློ་གཏད་མཁན་ཕྲུ་གུ་ཚོར་ཞར་དང་ཞོར་ལ་ལམ་སྟོན་བྱེད་ཆོག་ཡོང་གི་རེད་བསམ་གྱི་འདུག་དེ་ཧ་ཅང་གལ་ཆེན་པོ་རེད། རྒྱུ་མཚན་གཅིག་བྱས། དེ་ནས་རྩ་བའི་རྒྱུ་མཚན་གཞན་གཅིག་ནི་བར་ལམ་འཛམ་གླིང་གི་དུས་རབས་འཕོ་འགྱུར་འགྲོ་གི་ཡོད་པ་དང་དུས་རབས་རེ་རེ་མི་དེ་ཚོ་ཧ་ལམ་ལོ་བཅུ་གྲངས་ནང་ལ་འགྱུར་བ་འགྲོ་གི་ཡོད་རེད། དེ་ལས་མགྱོགས་པ་ལོ་གཅིག་གཉིས་ནང་ལ་འགྱུར་བ་འགྲོ་གི་ཡོད་རེད། དེ་འདྲའི་དུས་ཚོད་ལ་ང་རང་ཚོ་བོད་པ་ཚོ་ནི་དེ་བས་ཀྱང་འགྱུར་བ་ཆེན་པོ་འགྲོ་གི་ཡོད། འགྱུར་བ་ཕྱིན་པའི་སྐབས་ལ་གནས་ཚུལ་དེ་བསམ་བློས་བརྗེད་ཟིན་པ་ཞིག་དགོས་ཀྱི་ཡོད་པ་དང་། དངོས་ཡོད་གནས་ཚུལ་དེ་ལ་གཞིགས་པའི་མཐའ་གཉིས་སུ་མ་ལྷུང་བའི་ཐོག་ནས་ང་ཚོ་འཚོ་ཐབས་བསམ་བློ་གཏང་དགོས་པ་མ་གཏོགས་ང་རང་ཚོར་བདེན་པ་ཡོད་པའི་དཔའ་བློ་ཁོག་ཅིག་དང་ལྷག་བསམ་དག་པ་གཅིག་པུས་ལྡང་གི་ཡོད་པ་མ་རེད། དངོས་ཡོད་གནས་ཚུལ་ལ་རན་པ་ཞིག་དགོས་ཀྱི་ཡོད་རེད། དཔེར་ན་ང་ལ་ཆ་བཞག་ན་གནས་ཚུལ་ག་ས་ག་ལ་དོ་སྣང་བྱས་ནས་བལྟས་པའི་སྐབས་བསམ་བློ་མང་པོ་ཞིག་འཁོར་གྱི་འདུག་དེ་འདྲའི་བསམ་བློ་འཁོར་བའི་ནང་ཏན་ཏན་ལེགས་ཆ་ཡང་ཡོད། དངོས་ཡོད་གནས་ཚུལ་དང་མ་མཐུན་པ་དང་སོ་སོའི་ཉམས་མྱོང་གིས་མ་འདེང་པའི་སྐྱོན་ཡང་མང་པོ་ཡོད། དཔེར་ན་ང་རང་ཚོ་དཔེ་ཆ་བ་ཚོས་ཤེས་གསལ་ལྟར་རྩོད་པ་རྩོད་པའི་སྐབས་ལ་ཇི་ཙམ་གྱིས་ཐག་གཅོད་མང་བ་དེ་ཙམ་གྱིས་ཉེས་པ་ཉེས་རྒྱུ་ལེགས་པ་ལྟ་བུ། དཔེར་ན་ཡིག་ཆ་མང་ཆེ་བའི་ནང་ལ་གཞན་ལུགས་དགག་པ་རང་ལུགས་བཞག་པ་རྩོད་པ་སྤོང་བ་བཤད་ཡོད། ཇི་ཙམ་དགག་བཞག་སྤོང་གསུམ་གྱི་རྣམ་གཞག་མང་བའི་ཚོད་ཀྱིས་རང་ལུགས་ལ་ཉེས་པ་ཆེན་པོ་ཉེས་ཐུབ་ཀྱི་ཡོད། དེ་འདྲ་མེད་པའི་སྤམ་བཤད་ཞིག་ཡིན་ན་དེའི་ཚོད་ཙམ་མ་གཏོགས་ཡོང་གི་ཡོད་མ་རེད། སོ་སོའི་དགེ་སྐྱོན་གྱི་ཕྱོགས་མང་པོ་བསམ་བློ་བཏང་ནས་བསམ་བློ་འདྲ་མི་འདྲ་ག་ཚོད་ཀྱིས་མང་བ་འཁོར་ན་དེའི་ཚོད་ཀྱིས་ཕན་ཐོགས་ཡོང་རྒྱུ་རེད་བསམ་གྱི་འདུག་ཕྱི་རྒྱལ་ལ་སོགས་པའི་མི་མང་པོ་འདུག་ཁོང་ཚོས་སྐད་ཆ་འདྲ་མི་འདྲ་དྲིས། དཔེར་ན་ང་ལ་རྒྱལ་བ་རིན་པོ་ཆེ་སྐྱེ་བ་སྔོན་མ་དྲན་གྱི་འདུག་གམ་ཟེར་བ་དང་། ཉིན་མ་གཅིག་ལ་ཉམས་ལེན་ག་རེ་བྱེད་ཀྱི་ཡོད་དམ་ཟེར་བ། བསམ་བློ་ག་རེ་འཁོར་གྱི་འདུག་གམ་ཟེར་བ། དེ་བཞིན་རྒྱལ་བ་སྐུ་ཕྲེང་14པ་ཤི་བ་ཡིན་ན་སྐུ་ཕྲེང་15པ་ཡོང་གི་རེད་དམ་མ་རེད་ཟེར་མཁན་འདྲ་པོ་དེ་འདྲའི་དྲི་བ་མང་པོ་ཡོང་གི་འདུག་ཁོ་རང་ཚོས་འཚེར་སྣང་འདྲ་བྱས་ནས་དྲི་གི་འདུག་གང་ལྟར་ཡང་སྙིང་སྐད་ཆ་འདྲ་མི་འདྲ་དྲི་དུས་དེ་གའི་གནས་ལུགས་དང་འཚམས་པའི་འགྲེལ་བཤད་ཅིག་རྒྱག་གི་ཡོད། དེ་རྒྱབ་དུས་ཁོང་ཚོས་རྒྱལ་བ་རིན་པོ་ཆེའི་བསམ་ཚུལ་གང་འདྲ་ཞིག་ཡོད་པ་དང་། རྒྱལ་བ་རིན་པོ་ཆེའི་འཕྲལ་ཕུགས་ཀྱི་བསམ་བློ་ག་རེ་ཡོད་པ་དེ་ཤེས་ཀྱི་ཡོད་པ་རེད། ཡི་གེ་ནང་ལ་ཡང་བཀོད་ཐུབ་ཀྱི་ཡོད། ཚུར་ཕྱོགས་ང་ཚོ་བོད་རིགས་ནང་ལ་ཆ་བཞག་ན་ཤེས་ཀྱི་ཡོད་མ་རེད། ཚུར་དྲི་མཁན་བྱུང་ན་ང་ཡེ་ཡེ་དྲན་གྱི་འདུག་མེ་མེ་དྲན་གྱི་འདུག་ཅེས་ལབ་མི་ཤེས། གལ་ཏེ་དེ་འདྲ་ལབ་ན་རྒྱལ་བ་རིན་པོ་ཆེའི་བསམ་བློ་བདེ་པོ་རང་མེད་པ་འདྲ། བསམ་བློའི་སྨན་ཁང་ལ་ཁྲིད་དགོས་ཀྱི་མེད་དམ་སྙམ་པ་དྲན་སྲིད་ཀྱི་རེད། ཚོགས་འདུ་འདྲ་ཚུགས་ནས་སྐད་ཆ་བཤད་པའི་སྐབས་ལ་ནི་ཁོ་རང་འབྲེལ་ཡོད་ཀྱི་སྐད་ཆ་ཤོད་རྒྱུ་རེད་མ་གཏོགས་དེ་ལ་བཤད་དོན་མེད། དེ་འདྲ་ཡིན་དུས་སོ་སོའི་བསམ་བློ་ངོ་མ་དེ་ཐོན་གྱི་ཡོད་མ་རེད། མ་ཐོན་ན་ཤེས་ཀྱི་ཡོད་མ་རེད། ཁྱེད་རང་ཚོ་ཚང་མར་གཞན་སེམས་ཤེས་པའི་མངོན་ཤེས་ཡོད་ན་འགྲིག་པ་རེད། དེ་ནི་ཡོད་མ་རེད། ང་བོད་པ་རེད། ད་ལྟ་རྒྱལ་བ་རིན་པོ་ཆེའི་མིང་འཁྱེར་ནས་བོད་པའི་འགོ་ཁྲིད་ཀྱི་ཡོད། དཔེར་ན། ངའི་སྐྱེ་བ་བླངས་པ་འདི་ཕལ་ཆེར་བོད་པའི་དོན་དག་ལ་སྐྱེས་པ་ལྟ་བུ་རེད། དེས་ན་ངས་ཤ་ཚ་ན་བོད་པར་ཤ་ཚ་གི་རེད་མ་གཏོགས་གཞན་སུ་ལ་ཞིག་ཚ། སྤྱིར་སེམས་ཅན་ཐམས་ཅད་གཉེན་དུ་ལྟ་དགོས་པ་དང་སེམས་ཅན་ཐམས་ཅད་བསམ་དགོས་ན་ཡང་སྒོས་སུ་བོད་འབངས་ཀྱི་སེམས་ཅན་དེ་ཚོའི་ཆེད་དུ་ང་སྐྱེས་པ་འདྲ་ཞིག་ཆགས་བསྡད་ཡོད་ཙང་། ངའི་ཤ་སུ་ལ་ཚ་ཟེར་ན་བོད་པ་ཚོར་ཚ་དགོས། འོན་ཀྱང་ཤ་ཚ་སའི་ཡུལ་དེ་ཚོས་རྒྱལ་བ་རིན་པོ་ཆེའི་བསམ་བློ་གང་ཡོང་ཤེས་ཀྱི་ཡོད་པ་མ་རེད། གཞན་དག་ཚོས་རྒྱལ་བ་རིན་པོ་ཆེའི་བསམ་བློ་གང་འདྲ་ཞིག་ཡོད་པ་དཔྱིས་ཕྱིན་པར་ཤེས་ཀྱི་ཡོད། དེ་གབ་ཅི་གོ་ལོག་རེད་མ་རེད་པས། དཔེར་ན་ཁྱེད་རང་ཚོ་བོད་རིགས་ནང་ནས་རྒྱལ་བ་རིན་པོ་ཆེའི་བསམ་བློ་གང་འདྲ་ཞིག་ཡོད་པ་དང་། ཆོས་ཐོག་ནས་རྒྱལ་བ་རིན་པོ་ཆེའི་བསམ་བློ་གང་འདྲ་ཞིག་ཡོད། སྲིད་ཐོག་ནས་བསམ་བློ་གང་འདྲ་ཡོད། སྤྱི་ཚོགས་ཀྱི་གནས་ཚུལ་ཐོག་ལ་བསམ་བློ་གང་འདྲ་ཡོད། མ་འོངས་པའི་བོད་ཀྱི་གནས་ཚུལ་ཐོག་བསམ་བློ་གང་འདྲ་ཞིག་ཡོད་མེད། གལ་སྲིད་ཁྱེད་རང་ཚོའི་ནང་ཕྲུ་གུ་གཞོན་པ་ཞིག་གི་བསམ་བློའི་ནང་ཤེས་འདོད་ཡོད་པ་དང་། ད་ལྟའི་གནས་སྐབས་ལ་རྩད་གཅོད་བྱེད་དགོས་བྱུང་ན། རྒྱལ་བ་རིན་པོ་ཆེ་ཐུགས་མྱོང་ཕྱི་མི་གཅིག་གིས་དྲི་བ་དྲིས་ལན་བྱས་པའི་རྩོམ་སྒྲིག་ཡི་གེ་དབྱིན་ཇི་ཞིག་ལ་བལྟས་ན་མ་གཏོགས་ཕལ་ཆེར་ཤེས་ཀྱི་མ་རེད། བོད་ཡིག་ནང་ལ་སྤྱིར་བཏང་གཞིས་སྒར་ཁག་ཏུ་སྐད་ཆ་བཤད་པ་དེ་འདྲ་ཕྲན་བུ་མ་གཏོགས་གཞན་ཤེས་ཐབས་མེད་པ་རེད། གོ་རྟོགས་ནས་ཤེས་དགོས་མཁན་ཚོས་མ་ཤེས། གནས་ཚུལ་འབྲེལ་བ་དེ་ཙམ་མེད་བསྡད་མཁན་ཚོས་ཤེས་པ་དེ་ཡོད་པ་དང་འཇུག་པོ་ཞིག་མི་འདུག་ངས་བར་ལམ་དེ་འདྲ་ཞིག་དྲན་ཡོང་གི་འདུག་དཔེར་ན་ཕྲུ་གུ་སློབ་གྲྭ་བ་གཅིག་གིས་གནས་ཚུལ་ཞིག་མཐོང་སྟེ་རྒྱལ་བ་རིན་པོ་ཆེས་ཁ་སང་འདི་འདྲ་གསུངས་འདུག་ཕྱི་རྒྱལ་ཞིག་ལ་འདི་ལྟར་གསུངས་འདུག་དེ་གང་འདྲ་ཡིན་ནམ་བསམ་ནས་ཁོའི་བསམ་བློར་ཤེས་འདོད་ཅིག་བྱུང་ནས་སློབ་སྤྱི་ཞིག་ཨེ་ཡིན་ཡང་ན་དགེ་རྒན་ཞིག་ལ་དེ་གང་འདྲ་ཡིན་ནམ་ཞེས་དྲིས་ན། ཤེས་མ་བྱུང་ཟེར་རྒྱུ་རེད། ཁྱེད་རང་ཚོ་མང་ཆེ་བ་ཚོས་སྐབས་དེར་བསམ་བློ་དེ་ཡོང་སའི་གཞི་རྩ་ཁོ་རང་ཤེས་ཀྱི་མ་རེད། གནས་ཚུལ་དེ་གོ་ལྡོག་པའི་སྐྱོན་འདུག་བསམ་པ་དྲན་བྱུང་། གནས་ཚུལ་ཤེས་པར་བྱེད་པའི་ཐབས་ཤེས་ཕྱོགས་གཅིག་ནས་སྐད་ཆ་བཤད་པ་དེ་ཚོའི་གྲས་ཡི་གེ་ཐོག་བཀོད་ནས་ཕར་ཚུར་ལྟ་ཀློག་བྱེད་རྒྱུ་དེ་ཐབས་ཤེས་གཅིག་རེད། ཐབས་ཤེས་དྲག་ཤོས་དང་ལས་སླ་ཤོས་ནི་དེ་ལྟར་མཉམ་དུ་འཛོམས་པའི་སྐབས་ལ་དྲི་བསྡུར་སྐད་ཆ་བཤད་ན། ང་དེར་བབ་ཤོར་རྒྱུ་དང་ངོ་ཚ་རྒྱུ་གང་ཡང་མི་འདུག་ངས་ཤེས་པ་ནི་ཤེས་པ་རེད། མ་ཤེས་པ་ནི་མ་ཤེས་པ་རེད། སོ་སོའི་བསམ་ཚུལ་ཡོད་པ་དེ་ཐག་ཆོད་པ་ནི་ཆོད་པ་རེད། ཐག་མ་ཆོད་པ་ནི་མ་ཆོད་པ་རེད། ང་རང་ཚོ་ཚང་མ་ནང་ཁུལ་རེད། དེ་ལྟར་ཐུག་འཕྲད་སྐབས་དྲི་བ་དྲིས་ལན་ལྟ་བུ་བྱས་ན་ཡག་པོ་ཡོང་གི་རེད་བསམ་པ་ངས་དེ་འདྲ་དྲན་པ་རེད། དེ་ཡང་དངོས་ཡོད་གནས་ཚུལ་ལ་རན་དང་མ་རན་གྱི་དགེ་སྐྱོན་འདྲ་ཡོང་སྲིད་ཀྱི་རེད། བྱས་ཙང་བཀའ་ཤག་དང་ཚོགས་གཙོ་གཉིས་ཡར་ཕེབས་བྱས་སྐུ་སྒེར་ཡིག་ཚང་གི་ལས་ཀ་བྱེད་མཁན་ཚོ་མཉམ་དུ་གོ་བསྡུར་བྱས། དེ་ལ་དགེ་སྐྱོན་འདྲ་མི་འདྲ་གང་འདྲ་འདུག་ཞུས་པར་ཚང་མའི་དགོངས་འཆར་ལ་ཡག་པོ་འདུག་གསུང་གི་འདུག་དེ་གནས་ལུགས་འགྲེལ་བཤད་ཡིན་ཞེས་སྩལ། ཐུགས་རྗེ་གནང་། ཕྱི་ལོ་1976ཟླ་བ་8པའི་ཚེས་19ཉིན་སྟོན་ཆུང་ཐུབ་པའི་དབང་པོའི་ནང་། སྙན་གསར་བཞེངས་ཚོགས་པ་ཚོར་གནང་བའི་བཀའ་སློབ། དེང་སང་ལག་ཤེས་པ་ཧ་ཅང་དཀོན་པོ་བྱེད་འདུག་སྔོན་དུ་དབུ་ཅན་རང་དང་སྐད་ཆ་ཐེངས་འགའ་ཤས་བྱུང་བ་བཞིན། ལག་ཤེས་པ་རྒན་པ་ཚོས་རང་གི་རྩེད་ཆས་རིག་རྩལ་ལག་རྒྱུན་བཟང་པོ་མི་ཉམས་འཛིན་སྤེལ་བྱ་རྒྱུ་ཧ་ཅང་གལ་ཆེན་པོ་རེད། ཇོ་ཤེས་ཁྱོད་ཚོས་ཀྱང་རང་རིགས་ཀྱི་ཤིན་ཏུ་རྩེད་ཆས་རིག་རྩལ་བཟང་པོ་དེ་རང་རེད། རྒྱལ་ཁབ་ཡར་རྒྱས་འཛུགས་སྐྲུན་ནང་དགོས་གལ་ཧ་ཅང་ཆེ་ལ། མེད་ཐབས་མེད་པ་འདི་དག་ཁྱོད་ཚོས་གཞོན་པོ་རྣམས་ནས་གཏན་འབེབས་ཆོས་ཀྱི་བཟོ་རིག་སྤྱི་དང་ལྷག་པར་རྒྱལ་བའི་སྐུ་བརྙན་ཞི་ཁྲོ་གང་ཡིན་རུང་མདོ་རྒྱུད་ནས་ཇི་ལྟར་གསུངས་པ་རང་རང་གི་ཕྱག་འཚལ་ཐིག་རྩ་ནང་ཁུངས་བཙན་སྐུ་དབྱིབས་ཕྱག་འཚལ་གང་ཅི་འཕྲོད་ངེས་བླ་ཤེས་ཀྱི་བཟོ་རྒྱུན་ག་དུ་མ་ཡིན་པ་སོ་སོའི་དང་བས་ཁུར་བླངས་ཀྱིས་བསྟེན་ཤེས་མ་ཐུབ་ནའང་སྦྱིན་བདག་གི་བཀོད་མངགས་བགྱིས་པ་རྣམས་སྐུ་རྟེན་རེ་རེ་ཙམ་མཆོད་ཡུལ་བསོད་ནམས་ཀྱི་ཞིང་དུ་དུས་སྟོད་ང་རབ་ཞིབ་ཚགས་གང་ཆེ་ཅན་ཙམ་བཞེངས་བསྐྲུན་ཐུབ་ན་དགེ་ཚོགས་རླབས་ཆེན་གསོག་པར་འགྱུར་བ་མདོ་རྒྱུད་ནས་གསུངས་ཡོད་པ་ལྷག་བསམ་རྣམ་དག་གི་སྒོ་ནས་རྒྱུ་རྐྱེན་ཕུན་སུམ་ཚོགས་པ་དོ་སྣང་ཆེན་པོས་སྐུ་རྟེན་དུ་མ་བཞེངས་བསྐྲུན་ཐུབ་ཚེ། བསོད་ནམས་མཐའ་ཡས་པ་ཐོབ་རྒྱུ་སྨོས་མེད་ཐོག་ཚེ་འདི་ཡང་རང་རང་འཚོ་བའི་མདུན་ལམ་ཡང་བཟོ་རིག་ལག་རྩལ་མཐུ་ཆས་འཚོ་བའི་ཡང་བབ་ཀྱང་གཞན་ལས་ལྷག་པ་ཞར་དུ་འབྱུང་ངེས་ཡིན། འཇིག་རྟེན་ན་གལ་ཆེ་བ་བརྩི་བའི་ལྟོ་གོས་གཏམ་སོགས་མི་མིན། རང་གི་བཟོ་ལས་ཀྱི་ལས་ཐབས་འདིར་སྤྱི་ཚོགས་ནང་འགའ་ཞིག་ནས་ནོར་འཁྲུལ་གུ་དོག་བསམ་རྒྱ་ཆུང་བའི་རིགས་ཀྱི་བཟོ་རིག་བཞིན་མཐོང་ཆུང་བྱ་མ་ཡིན་ཡང་མེད་དམ་སྙམ་པ་འདུག་དེ་ནི་ཤིན་ཏུ་ནོར་འཁྲུལ་གྱི་བསམ་བློ་རེད། རྒྱལ་ཁབ་སུ་འདྲ་ཞིག་ཡིན་རུང་འཛུགས་སྐྲུན་ཡར་རྒྱས་ཅན་དུ་འགྲོ་བའི་ཆ་རྐྱེན་རྩ་བ་བཟོ་ལས་ཀྱི་རིགས་ཚང་མ་ངེས་པར་དགོས་གལ་ཧ་ཆེ་ཤོས་མེད་དུ་མི་རུང་བ་ཡིན་པ་མ་ཟད། སྒེར་སོ་སོའི་ཡང་མེད་དུ་མི་རུང་བ་ལྟ་བུ་ཡིན་ཞེས་བཟོ་རིག་མཐོང་ཆུང་བྱེད་པ་ཧ་ཅང་ནོར་འཁྲུལ་རེད། ངོས་རང་ཡང་གོ་སྐབས་མ་བྱུང་བ་ལས་ཆུང་དུས་བཟོ་ལས་ཆུང་ཙག་ཙག་རྒྱལ་ཁབ་མོད་ཀྱི་ཟངས་དང་ལྕགས་བཟོ་རྡུང་བསྲེག་དུས་གྲངས་མང་པོ་བྱེད་མྱོང་། དེ་འདྲ་ཡིན་ན་ངོས་ཀྱིས་མི་གཙང་བ་ཚགས་ཚར་བ་རེད། དེ་འདྲ་གཏན་ནས་མ་རེད། ངོས་རང་ཡང་དེ་སྔོན་བོད་དུ་འབྲི་ཤོད་བཟོ་ལས་ལག་ཤེས་པ་ཚོང་ཁང་དང་མཉམ་གཤིབ་སྐབས་ཡོང་ཆུང་དེ་རིགས་ཚང་མ་ནས་ཡོང་གི་མེད། ད་ལྟ་བཟོ་ལས་ན་གཞོན་ཁྱོད་ཚོ་ནས་རང་ལུགས་ཤིན་ཏུ་རྩེད་ཆས་ལག་རྩལ་སློབ་སྦྱོང་པ་འདི་དག་རྒྱལ་ཁབ་སྤྱི་ཚོགས་གཞུང་སྒེར་གཉིས་ཀ་མེད་དུ་མི་རུང་བ་ཧ་ཅང་ཁེ་ཕན་ཆེན་པོ་ཞིག་ཡོད་པར་བརྟེན། མོང་དང་མོང་ཆུང་ངེས་ཅན་ནས་ཡོད་མི་སྲིད་ཀྱང་། ཅི་སྟེ་ཅོལ་ཆུང་དེ་རིགས་སྲིད་རུང་དེ་ལ་བློ་ཕམ་ཞུམ་པ་དགོས་དོན་མེད་ཅིང་གཏན་འབེབས་ཆེད་ཀྱི་རང་དོན་རང་གཅེས་ཀྱི་གལ་ཆེའི་ལག་རྩལ་དགེ་རྒན་ཡོད་སྐབས་སྐབས་འདིར་དོ་སྣང་དོན། ཕྱི་ལོ་1978ཟླ་ལྔ་པ་ཚེས་19ཉིན་ཨམ་བ་ལའི་མཐོ་སློབ་ཀྱི་སློབ་ཐོན་པ་ཚོར་ལག་འཁྱེར་གནང་བའི་མཛད་སྒོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསྩལ་བའི་བཀའ་སློབ། དེ་རིང་འདིར་གྲོགས་པོ་ཚོར་ཞུ་རྒྱུ་ལ། ཁྱེད་རང་ཚོས་སློབ་གྲྭའི་སློབ་ཕྲུག་ཐོན་པ་ཚོར་ལག་འཁྱེར་སྤྲོད་རྒྱུའི་མཛད་སྒོ་ཆེད་ཕེབས་གནང་བ་ལྟར་བཅར་ཏེ་དགའ་པོ་བྱུང་། ཁྱེད་རང་ཚོ་ཚང་མ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། སློབ་སྦྱོང་ཐོན་ཏེ་དེ་རིང་ལག་འཁྱེར་ཐོབ་མཁན་སློབ་ཕྲུག་ཁྱེད་རང་ཚོ་ཡིན་ནའང་སེམས་ནང་དགའ་པོ་ཡོད་ཀྱི་རེད། ཁྱེད་རང་ཚོས་སློབ་སྦྱོང་སྤྲོད་མཁན་ཡིན་ནའང་དགའ་པོ་ཡོད་ཀྱི་རེད། ངས་དེ་རིང་འདིར་ཁྱེད་རང་ཚོའི་ཐོག་ལ་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་གི་ཡོད། དེ་འདྲའི་སློབ་སྦྱོང་ཐོན་པ་ལ་སློབ་ཕྲུག་ཁྱེད་རང་ཚོའི་ངོས་ནས་ཀྱང་འབད་བརྩོན་བྱས་ཡོད་རེད་ལ། གཉིས་ནས། དགེ་རྒན་ཚོས་ལོ་མང་པོ་ཞིག་གི་རིང་ལའང་དམིགས་བསལ་གྱི་ལྟ་རྟོག་བྱས་པ་ཡིན་དུས། ད་ལྟ་དགེ་རྒན་ཚོ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། སློབ་སྦྱོང་སྤྲོད་རྒྱུའི་བྱ་བ་དེ་གཞན་ཕན་གྱི་ལས་ཀ་བཟང་པོ་ཞིག་ཡིན་དུས། ངས་ཐུགས་རྗེ་ཆེ་ཞུ་གི་ཡིན། ལོ་མང་པོ་ཞིག་གི་སྔོན་ལ། གཞན་ཕན་གྱི་སྐུལ་སློང་བཟང་པོ་ཞིག་དང་མ་འོངས་པའི་མི་རབས་ནས་མི་རབས་ལ་ཤེས་ཡོན་གྱི་ཕན་ཐོགས་རྒྱ་ཆེན་པོ་ཡོང་རྒྱུའི་བསམ་བློ་བཟང་པོ་ཞིག་འཁྱེར་ཏེ། སློབ་གྲྭ་འདི་བཙུགས་པ་ནི་མི་རྣམས་ཀྱི་བྱས་རྗེས་བཟང་པོ་ཞིག་རེད། རྗེས་སུ་ཡི་རང་ཡོད། དེ་རིང་འདིར་དམིགས་བསལ་ཞུ་རྒྱུ་མང་པོ་གང་ཡང་མི་འདུག་པས་ཚིག་ཁ་ཤས་ཤིག་ཞུས་ན། ཁྱེད་རང་ཚོ་སློབ་སྦྱོང་ཐོབ་པ་རྣམས་དེབ་ནང་གི་ཤེས་ཡོན་རྐྱང་རྐྱང་ཞིག་ལ་མ་ལུས་པ་བྱས་ཏེ། ཤེས་ཡོན་དེ་ཉིན་རེའི་འཚོ་བ་སྐྱེལ་རྒྱུའི་བེད་སྤྱོད་བྱེད་ཤེས་པ་ཞིག་དང་དེ་དང་འདྲེས་ཤེས་པ་ཞིག་དགོས་པ་རེད། སྤྱིར་བཏང་བཤད་པ་ཡིན་ན། རྒྱ་གར་ནང་གི་སློབ་གྲྭའི་ཤེས་ཡོན་སྤྲོད་སྟངས་རྣམས་དབྱིན་ཇིའི་ལུགས་སྲོལ་ཤ་སྟག་ཡོད་པ་རེད། དེ་ནང་ལ་ལེགས་ཆ་ཡོད། ཡིན་ནའང་། རྒྱ་གར་ལུང་པར་སོ་སོའི་གཤིས་ལུགས་སམ་སོ་སོའི་གོམས་གཤིས་ཡོད་པ་དེ་དང་། རིག་གསར་ཤེས་ཡོན་གཉིས་ཕར་ཚུར་ཆ་སྙོམས་སམ་འབྲེལ་མཐུད་བྱ་རྒྱུ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ཡང་ཚིག་གཞན་ཞིག་ནས་བཤད་ན། སོ་སོའི་ལུང་པར་ཡོད་པའི་གཤིས་ལུགས་འདི་རྣམས་གཙོ་བོ་སེམས་ལ་ཕན་པའི་ཡོན་ཏན་རེད། དེང་དུས་རིག་གསར་ཤེས་ཡོན་འདི་རྣམས་སྤྱིར་བཏང་བྱས་ན། གཙོ་བོ་དངོས་པོ་ཡར་རྒྱས་བཏང་སྟེ། ང་ཚོའི་གཟུགས་པོ་བདེ་སྐྱིད་སྒྲུབ་རྒྱུ་དེ་རེད། མི་ལ་སེམས་དང་གཟུགས་པོ་གཉིས་ཀའི་བདེ་སྐྱིད་དགོས་པ་ཡིན་ཙང་། དངོས་པོ་ཡར་རྒྱས་དང་བསམ་བློ་ཡར་རྒྱས་གཉིས་པོ་དེ་མཉམ་སྤྱོད་བྱ་རྒྱུ་དགོས་མཁོ་ཡོད། དེ་ནས་ཁྱེད་རང་ཚོས་ཤེས་ཡོན་སློབ་སྦྱོང་བྱེད་པའི་མི་ཚེ་ནང་གི་རིམ་པ་གཅིག་རྫོགས་ཏེ། རིམ་པ་གཉིས་པ་ཞིག་འགོ་བཙུགས་ཀྱི་ཡོད་པ་རེད། ཁྱེད་རང་ཚོའི་མི་ཚེ་སྐྱེལ་རྒྱུའི་གནས་དུས་གང་འདྲ་ཞིག་གི་སྒང་ལ་བསྡད་ཡོད་དམ་ཟེར་ན། འཛམ་བུ་གླིང་སྤྱི་ཡི་གནས་ཚུལ་ལ་ཆ་མཚོན་ན། བྲེལ་འཁྲུལ་དང་། དངངས་སྐྲག་ཆེན་པོ། ལམ་སེང་ལམ་སེང་འགྱུར་རྐྱེན་ཡོང་མཁན་ཞིག་ཡོད། བྱེ་བྲག་ལ་ཆ་བཞག་ན། ལུང་པ་ཆེན་པོ་ཤེས་རིག་ཐོག་ལ་ལོ་རྒྱུས་ལྡན་པའི་ཕྱུག་པོ་ཡོད་མཁན། དངོས་ཡོད་གནས་ཚུལ་ཐོག་ལ་དཔལ་འབྱོར་ལོངས་སྤྱོད་དང་མིའི་གྲངས་འབོར་ནས་དཀའ་ངལ་ཆེན་པོ་ཡོད་པ་ཞིག་རེད། གནས་སྟངས་དེ་འདྲ་ཞིག་གི་འོག་ལ་མ་འོངས་པར་གདོང་ལེན་བྱ་དགོས། མ་འོངས་པར་འགན་ལེན་བྱེད་མཁན་སུ་ཡང་མེད་པར་སོ་སོ་ཐུག་ཡོད། ག་རེ་གལ་ཆེན་པོ་རེད་ཟེར་ན། དཀའ་ངལ་ལ་གདོང་ལེན་བྱ་དུས་བློ་སྟོབས་ཞུམ་མེད་ཀྱིས་འབད་བརྩོན་བྱ་རྒྱུ་གལ་ཆེན་པོ་རེད། སྙིང་སྟོབས་ཞུམ་མེད་ཀྱིས་འབད་བརྩོན་བྱེད་པ་དེ་ཡང་རྒྱུ་མཚན་ལྡན་པ་ཞིག་མ་གཏོགས། རང་ཤེད་དང་རང་དོན་ལྐོག་ཇུས་ཀྱི་སྨྱོ་མཆོང་ལ་ཟེར་བ་མིན། ནི། རེ་འདུན་ཞུ་རྒྱུ་ལ། སྙིང་སྟོབས་ཞུམ་མེད་ཀྱིས་འབད་བརྩོན་བྱེད་པ་དེ། ཡ་རབས་སྤྱོད་བཟང་གི་གཞི་རྩར་བརྟེན་པ་ཞིག་རེད། རྒྱུ་མཚན་ལྡན་པ་ཞིག་བྱུང་ན། ང་ཚོའི་མིའི་རིགས་ཀྱི་ནུས་པ་དེ་དག་བེད་སྤྱོད་ཡག་པོ་བྱེད་ཐུབ་པ་ཞིག་རེད། ཁྱེད་རང་ཚོས་སློབ་སྦྱོང་བྱས་ནས་ཀླད་པ་ཕྱུག་པོ་ཆགས་ཡོད་པ་དེ་དག་བེད་སྤྱོད་ཡག་པོ་ཐུབ་པ་ཞིག་དང་། ཡ་རབས་སྤྱོད་བཟང་གི་གཞི་རྩར་ཡོད་པ་ཞིག་དགོས་པ་རེད། ལག་ཆ་ལྟ་བུ་ཡིན་ན་དེ་བེད་སྤྱོད་བྱེད་པའི་ཀུན་སློང་བཟང་པོ་ཞིག་དགོས་པ་རེད། མི་བཟང་པོ་ཞིག་བྱེད་པ་དང་མི་ཡ་རབས་ཤིག་བྱེད་པ། དངོས་གནས་དྲང་གནས་རང་དོན་ཉུང་ཙམ་བྱེད་པ། གཞན་དག་ལ་གུས་བརྩི་མང་ཙམ་བྱེད་པ། དྲང་པོ་བྱེད་པ་བཅས་བྱུང་ན་སོ་སོའི་མི་ཚེའི་རིང་ལའང་སྐྱིད་པོ་ཡོང་གི་རེད། སྤྱི་ཚོགས་ཀྱི་ནང་ལའང་ཕན་ཐོགས་ཡོང་གི་རེད། ངས་ལབ་པ་དེ་ཁྱེད་རང་ཚོའི་བློ་ལ་བབས་ཀྱི་འདུག་ན། དེ་དག་ངེས་པ་བྱས་ཏེ་རྗེས་སུ་ལོ་མང་པོ་ཕྱིན་པའི་སྐབས་ལ། སྔ་མ་ང་ཚོ་སློབ་གྲྭ་ཐོན་པའི་སྐབས་ལ་ཏཱ་ལའི་བླ་མས་ང་ཚོ་དེ་འདྲ་བཤད་བྱུང་བསམ་པ་བྱས་ཏེ། ལག་ལེན་ག་ཚོད་ཐུབ་ཐུབ་བྱེད་རོགས་ཞུ་རྒྱུ་དེ་ཡིན། ཚང་མར་བཀྲ་ཤིས་བདེ་ལེགས་ཡོད། ཡང་བསྐྱར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་སྩལ། ཕྱི་ལོ་1978ཟླ་བ་དྲུག་པའི་ཚེས་15ཉིན་སྨན་སློབ་སྐབས་གསུམ་པའི་སློབ་ཐོན་པ་རྣམས་ལ་བསྩལ་བའི་བཀའ་སློབ་སྙིང་བསྡུས། ༸གོང་ས་མཆོག་ནས་སྨན་སློབ་སྐབས་གཉིས་པ་དང་ཁོང་ཚོའི་བར་ལ་ཁྱད་པར་འདུག་གམ། གང་དེ་ཡག་པ་འདུག་ཅེས་བཀའ་སྩལ་གནང་། སློབ་དགེ་བར་ཞི་ཕུན་ཚོགས་དབང་རྒྱལ་ལགས་ནས་སྨན་སློབ་སྐབས་གཉིས་པ་རྣམས་མཐུན་སྒྲིལ་ཆེན་པོ་ཡོད། ད་ལྟའི་སྨན་སློབ་འདི་ཚོ་བསམ་བློ་གུ་ཡངས་པོ་ཞེ་དྲག་ཡོད་ཅེས་ཞུས། བཀའ་སློབ་ནང་དོན། ད་ཁྱོད་ཚོ་ལོ་ལྔ་སློབ་སྦྱོང་བྱས་ནས་ཐོན་པ་རེད། གཞི་རྩ་སློབ་སྦྱོང་འདིའི་ཐོག་ཉམས་མྱོང་ཡག་པོ་གསོག་དགོས། གཙོ་ཆེ་ཤོས་ཉམས་མྱོང་རེད། དཔེར་ན་སློབ་སྦྱོང་འདི་སྒོ་ལྕགས་ལྟ་བུ་དང་ཉམས་མྱོང་ལྡེ་མིག་འདྲ་བས་རིམ་པས་སྒོ་ཕྱེ་གིན་ཕྱེ་གིན་འགྲོ་དགོས་པ་དང་། ད་ལྟ་བར་སློབ་སྦྱོང་བྱས་པ་དེ་མ་བརྗེད་པའི་ཐོག་ཕྱག་དཔེ་མང་པོ་ཀློག་ཐོས་རྒྱ་མཐོང་རྒྱ་ཆེ་ཙམ་བྱེད་དགོས་མ་ཟད་ཉམས་མྱོང་མང་ཙམ་གསོག་དགོས། ངས་བལྟས་ན་ཕྲུ་གུ་རིག་པ་བཀྲ་བ་འགའ་ཤས་ནས་ཕྱི་ལུགས་ཁབ་རྒྱག་རྒྱུ་སོགས་ལ་དོ་སྣང་འདྲ་བྱེད། འགའ་ཤས་ཀྱིས་ཧིན་དི་ལ་ཡང་དོ་སྣང་བྱས་ནས་ཨ་ཡུར་ཝེ་དའི་ལེགས་ཆ་གང་ཡོད་བླང་ཐུབ་ན་བསམ་པ་འདུག་ རྩ་བའི་ང་རང་ཚོའི་སྨན་འདི་གཞི་ལ་བཞག་པའི་ཐོག་ཕྱི་ནས་ལེགས་ཆ་གང་ལེན་ཐུབ་ཐུབ་བྱས་ན་ཡག་པོ་འདུག་མ་འོངས་ང་རང་ཚོའི་རིག་གཞུང་མ་ཉམས་པ་འཛིན་རྒྱུ་གལ་ཆེན་པོ་རེད། བསམ་བློ་གུ་ཡངས་པོ་བྱས་ན་ཡག་ཤོས་དེ་རེད། ཅེས་བཀའ་སྩལ། ཚང་མ་ལ་སྐུ་ཁམས་བཟང་། དེ་རིང་གུས་པས་གོང་ས་མཆོག་གི་བཀའ་སློབ་ཞིག་སྒྲོག་སྦྱང་ཞུ་རྒྱུ་ཡིན། འགོ་བརྗོད་ནི། ཆོས་ཀྱི་གཞུང་དོན་སློབ་སྟོན་དང་ཁྱབ་གདལ་ལ་ཤུགས་སྣོན་རྒྱག་དགོས། བསྟན་པ་ཟད་པའི་མཐར་ཐུག་མེད་པ་ལུང་རིགས་ཚད་མས་གྲུབ་པ་ཡིན། ད་ལྟའི་གནས་ཚུལ་འདི་དག་བསྟན་པའི་གེགས་སམ་བར་གྱི་ཁུག་པ་ལྟ་བུ་ཡིན། འདི་ལ་ཕྱོགས་གཅིག་ནས་སྲིད་དོན་གྱི་ཐབས་ཤེས་བྱེད་པ་དང་། གཉིས་ནས་བསྟན་པ་སྒེར་གྱི་མིང་ཁུར་འཛིན་པའི་དགེ་འདུན་རྣམས་ནས་ཐབས་ཤེས་འབད་བརྩོན་བྱ་རྒྱུ་གལ་ཆེན་པོ་ཡིན། ད་ཕན་སློབ་གྲྭ་ཁག་ལ་ཆོས་དགེ་བཙུགས་པ་དང་དགེ་ཚུལ་བསྒྲུབས་པ། དེ་འབྲེལ་བོད་མིའི་ཟློས་གར་ཁག་ལ་གྲུབ་མཐའ་རིས་མེད་ཆོས་ཀྱི་སློབ་སྟོན་བྱེད་པ་བཅས་ལ་གྲུབ་འབྲས་གང་ཙམ་བྱུང་ཡོད་ཀྱང་། ད་དུང་ཤུགས་སྣོན་རྒྱག་དགོས་པ་ལས་ལྷོད་ཡངས་ཤོར་ན་ཉེན་ཁ་ཡོད། སྤྱིར་བཏང་ལས་བྱེད་པ་ཚོ་ཆོས་ཀྱི་ཤེས་ཚད་དམན་པས་ཆོས་ཀྱི་འཆད་སྤེལ་བྱེད་མི་ཐུབ། ལས་དོན་དེ་ནི་འཕགས་བོད་གཞུང་རབ་འབྱམས་ལ་སློབ་གཉེར་བྱེད་པ་རྣམས་ཀྱི་སྐབས་སུ་བབ་པའི་ལས་འགན་ཡིན། བསྟན་པ་མང་ཚོགས་ཀྱིས་འཛིན་དགོས་པ་ལས། མཁས་གྲུབ་རེ་ཟུང་ཁུག་ཀྱོག་ཏུ་འགྱིངས་ནས་བསྡད་པས་ཕན་པ་མེད། དཔེར་ན་སྦག་སར་ས་དགེ་བཀའ་རྙིང་གི་བཤད་སྒྲུབ་རྒྱ་ཆེ་ཚུགས་ཡོད་པ་དེ་ཆོག་གམ་སྙམ་ན་ནམ་ཡང་མི་ཆོག་རིས་མེད་སློབ་གཉེར་བ་1300་སྐོར་ཡོད་ཀྱང་དེ་རྣམས་བོད་མི་མང་ཚོགས་དང་ཁ་བྲལ་ཕྱིན། ལྟག་ཆུ་ཆད་པའི་རྫིང་བུ་ལྟ་བུར་འགྱུར་ངེས། ཕ་མ་བྱས་པའི་མི་མང་བྱིངས་ལ་ཆོས་ཀྱི་སློབ་གསོ་དང་དྲི་མ་མེད་ན་བུ་ཕྲུག་ཆུང་ངུ་ཆོས་ཀྱི་བག་ཆགས་བསྒོ་མི་ཐུབ། ཡང་སྒོས་སློབ་གྲྭའི་ནང་ཆོས་ཕྱོགས་ཀྱི་གྲ་སྒྲིག་འཐུས་ཚང་མ་བྱུང་ཕྱིན་བུ་ཕྲུག་ཚོར་དཀའ་ངལ་འབྱུང་རྒྱུ་མཐོང་ཆོས་ཡིན། དེར་བརྟེན་བོད་མི་མང་ཚོགས་ལ་ཆོས་ཀྱི་གནས་ལུགས་སློབ་སྟོན་འགྲེལ་བཤད་བྱེད་པ་དང་། སློབ་གྲྭ་ཁག་ལ་གཞི་རྩའི་ནང་ཆོས་གནས་ལུགས་དམིགས་ཕུགས་པའི་སློབ་སྟོན་བྱ་རྒྱུ་ཤིན་ཏུ་གལ་ཆེ། དེ་ལྟར་བྱུང་ན་སྲིད་པའི་གངས་རི་ཆེན་པོ་རྣམས་ནས་ནམ་ཡང་འཛད་མེད་ཀྱི་ཆུ་ཀླུང་རྒྱུན་མི་ཆད་དུ་འབབ་པ་ལྟར། མི་རབས་ནས་མི་རབས་སུ་ཆོས་ཀྱི་གོམ་རྒྱུན་ཉམས་མེད་ཀྱི་གྲུབ་འབྲས་ཆེན་པོ་ཐོན་ཡོང་གི་རེད་བསམ་གྱི་འདུག་ཁྱེད་ཚོའི་དམིགས་ཡུལ་འདི་དག་ཐུགས་ལ་བཞག་སྟེ་རང་གིས་གང་ཤེས་པ་རྣམས་མང་ཚོགས་ལ་སྤེལ་ཐབས་བྱེད་དགོས། བོད་མིའི་གཞིས་སྒར་ཁག་ནང་ལེགས་ཉེས་དཔྱོད་ཐུབ་མཁན་མང་པོ་མེད། འགའ་ཞིག་ནས་ཚེ་དབང་སོགས་བྱེད་སྐབས་ཆོས་བཤད་ཕྲན་བུ་རེ་བྱེད་ཀྱང་དེ་སྤྱིའི་ལམ་དང་གཞུང་གི་ཁོག་ཕུག་པ་དཀའ། ངའི་མཐོང་སྣང་ལ་ད་ལྟ་ནས་སྐྱོན་གྱི་འགོ་ཚུགས་ཡོང་གི་འདུག་ཁྱེད་ཚོའི་གཟིགས་ངོར་གང་འདྲ་ཡོད་དམ། སྐྱོན་དེ་སེལ་ཐབས་ཤེས་མཁན་དང་ཐུབ་མཁན་ཚོས་རང་གི་ནུས་པ་བཏོན་ནས་དོ་ཁུར་བྱེད་དགོས་ཀྱི་འདུག་དུས་ཚོད་འདི་འདྲར་ལྷོད་ཡངས་ཤོར་ན་ཆོས་ཕྱོགས་ལ་ཉེན་ཁ་ཆེན་པོ་མཐོང་གི་འདུག་དེང་དུས་རང་རེ་རྣམས་ཧིན་རྡུ་དང་ཡེ་ཤུ་སོགས་ཆོས་ལུགས་མང་པོའི་དཀྱིལ་དུ་གནས་ཡོད་པ་དང་། ཕྱིན་ཆད་ཀྱང་རེ་དོགས་ཅན་གྱི་བློ་གསར་མང་པོའི་ཁྲོད་དུ་གནས་དགོས་པ་ལས། ནང་བསྟན་འབའ་ཞིག་ལ་དད་གུས་དག་སྣང་བྱེད་པའི་དུས་ཚོད་ཡོལ་ཟིན་པ་ལྟ་བུར་སྣང་། རྒྱུ་མཚན་འདི་འདྲར་བརྟེན། གཞུང་ཆེན་པོ་སྦྱངས་པ་ཚོས་བསྟན་པའི་གནད་རྣམས་རིག་པའི་རྒྱུ་མཚན་ལ་བརྟེན་ནས་ངོ་སྤྲོད་བྱེད་པ་གལ་ཆེ། ཆོས་ཁྲིར་འཛེགས། མཎྜལ་ཕུལ་བྱེད་པའི་ལུགས་ཁོ་ན་མིན་པར་གདམས་ངག་གླེང་མོལ་ཚུལ་དུ་བྱེད་ཅེས་པ་ལྟར་ཐབས་དང་སྒོ་སྣ་ཚོགས་ནས་ཤུགས་སྐྱེད་མཛུབ་སྟོན་བྱེད་གལ་ཆེན་པོར་མཐོང་གི་འདུག་མི་གཅིག་ལ་ལེགས་ཉེས་དཔྱོད་པའི་བློ་ཐུག་རྙེད་པ་དང་བླང་དོར་བྱེད་པའི་རིག་པ་གནད་ཀྱིས་སློབ་སྟོན་ཐུབ་ན་ཚེ་དབང་བརྒྱ་ཕྲག་བསྐུར་བ་ལས་ཕན་ཐོགས་ཆེ་བའི་ཚོད་དུ་ཡོད། ཐུགས་རྗེ་གནང་། ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གུས་པས་ངའི་གོང་ས་མཆོག་གི་བཀའ་སློབ་ཞིག་སྒྲོག་སྦྱང་ཞུ་རྒྱུ་ཡིན། བརྗོད་གཞི་ནི་འུ་ཆུ་འཐུང་ན་འུར་ཁྲིམས་འཁུར་དགོས། བླང་བྱར་དོ་སྣང་བྱ་དགོས་སྐོར་དེ་གོང་སྐད་ཆ་བྱུང་བ་ལྟར། ཚང་མས་དོ་སྣང་བྱེད་བཞིན་ཡིན་ཡང་ད་དུང་ཀླན་ཀ་མེད་དམ་སྙམ་པ་འདུག་ང་ཚོས་རྒྱ་གར་མངའ་སྡེ་ཞིག་གི་ནང་བསྡད་ཡོད་པས། ཡུལ་མི་ཚོས་ལྷའི་རིགས་ལྟ་བུ་དད་པ་དང་བརྩི་འཇོག་བྱས་པ་དེ་སྐུ་སེམས་ཞུས་ན། དེ་ནི་ཉེན་ཁ་ཆེན་པོ་ཡིན། ཚང་མས་གཟབ་གཟབ་བྱས་ན་མ་གཏོགས་དེ་འདྲ་ཀླན་ཀར་ལྷག་ན། དེ་ནི་མི་རེ་ཟུང་གི་གནས་ཚུལ་མིན་པར་མི་རིགས་སོ་སོའི་ཆོས་དང་ཤེས་རིག་གི་འབྲེལ་བ་ཡོད་པའི་རྩ་དོན་ཞིག་ཡིན་སྟབས། རྒྱ་ཆེའི་མི་མང་དང་འགལ་ཟླ་འགྲོ་རྒྱུའི་ཉེན་ཁ་ཡོད། དེ་བཞིན་མངའ་སྡེ་འདི་ནང་ཆང་གི་ལག་ལེན་མི་ཆོག་པ་ཡིན་སྟབས། བོད་མི་ཚོ་རང་ཡུལ་དང་བྲལ་བའི་སེམས་སྐྱོ་པོའི་ངང་ཚ་བའི་ནང་ལས་ཀ་བྱེད་དགོས་པས། རང་གི་སྐོམ་ཆང་ཕྲན་བུ་བེད་སྤྱོད་མི་བྱ་ཐུབ་མེད་བྱུང་ན་མ་གཏོགས། མངོན་གསལ་དོད་པོས་བེད་སྤྱོད་དང་གཞན་ལ་སྦྱིན་པ་འཚོང་བ། ལྷག་པར་རྒྱ་གར་ཡུལ་མི་ཚོར་སྦྱིན་སོགས་སོགས་བྱས་ན་སྐྱོན་ཆེ་ཡིན་པས་ཡིད་གཟབ་བྱ་དགོས། ཡུལ་ཆུ་འཐུང་ནས་ཡུལ་ཁྲིམས་ཁུར་ཞེས་པ་ལྟར་གོང་གི་གནས་ཚུལ་དེ་ཚོ་རྒྱ་གར་གྱི་ཡུལ་སྲོལ་ཡིན་པས་ང་ཚོས་བརྩི་བཀུར་བྱེད་དགོས་པ་ལས། ང་ཚོ་བོད་མི་ཡིན་པས་བརྩི་མི་དགོས་བསམ་ན་ནོར་འཁྲུལ་རེད། རྒྱ་གར་ཡུལ་མི་ཚོར་མཐུན་ལམ་བྱ་རྒྱུ་གལ་ཆེན་པོ་ཡིན། མི་བྱེ་བྲག་པ་འགའ་རེ་ནས་བོད་མིའི་མཐོང་ཆུང་ཁྱད་གསོད་བྱེད་མཁན་ཡོང་སྲིད་ཀྱང་། རྩ་བ་ང་ཚོས་རྒྱ་གར་འཕགས་པའི་ཡུལ་ཞེས་འབོད་པ་ལྟར། བོད་མི་དགེ་ཕྲུག་དང་རྒྱ་གར་ང་ཚོའི་དགེ་རྒན་ལྟ་བུ་ཡིན། འཕགས་ཡུལ་དུ་བཅོམ་ལྡན་འདས་བྱོན་མེད་ན་བོད་ཡུལ་མུན་པའི་གླིང་དུ་ལུས་ཏེ་ད་གཟོད་ང་ཚོ་མགོ་བོ་བཏེག་བཏེག་དེ་བྱེད་མི་ཐུབ། དེ་བཞིན་རྒྱ་གར་དང་བོད་ལོ་སྟོང་ཕྲག་རིང་གི་འབྲེལ་བ་ཡོད་པའི་ཉེར་ལེན་གྱིས། ང་ཚོས་བཙན་བྱོལ་བར་འབྱོར་སྐབས་ཁྱིམ་མཚེས་རྒྱལ་ཁབ་འདྲ་འདྲའི་ནང་ནས་མི་འདྲ་བ་ཙམ་གྱིས་ང་ཚོར་བདག་སྤྲོད་དང་གཅེས་སྐྱོང་བྱས་པ་འདི་དག་བཀའ་དྲིན་ཤིན་ཏུ་ཆེན་པོ་ཡིན། ཚུར་བྱེད་སྟངས་བཟང་ངན་ལ་མ་ལྟོས་པར་ང་ཚོས་ཕར་བྱེད་སྟངས་ཐད་ལ། བོད་མི་ཚོ་ཚུལ་མཐུན་མཉམ་ཞུགས་ཡག་པོ་འདུག་ཟེར་རྒྱུ་མཐོང་ཚུལ་ཡོང་བ་ཞིག་ངེས་པར་དུ་བྱེད་དགོས། དེ་ནི་འཕྲལ་ཕུགས་གཉིས་ཀར་དགོས་པ་ཆེན་པོ་ཡོད། རྒྱ་གར་བ་ཤེས་ལྡན་ཡ་རབས་ཚོས་བོད་མི་ཞེ་ཐག་པ་ནས་དགའ་པོ་བྱེད་པ་དང་། ང་ཚོའི་བུ་སྤུན་ཡིན་ཟེར་བ་ལྟར་ང་ཚོས་ཀྱང་མཐུན་འབྲེལ་གང་ཟབ་བྱ་དགོས། རྡ་རམ་ས་ལ་དང་ལྡི་ལིར་འབྲེལ་བ་མི་ནན་ཙམ་ཡོད་པ་ལྟར། ང་ཚོས་མི་མང་ནས་འབྲེལ་བ་ལེགས་པོ་བྱ་རྒྱུ་གལ་ཆེན་པོ་འདུག་དེ་ནི་གཞིས་སྒར་གཅིག་གི་དོན་ཙམ་མིན་པར་བོད་སྤྱི་ཡི་དོན་དུ་རྒྱ་གར་དང་འབྲེལ་བ་ལེགས་པོ་དགོས་གལ་ཆེན་པོ་ཡིན། ཐུགས་རྗེ་གནང་། ལུགས་སྲོལ་ཟེར་བ་མི་ཡིས་བཟོས་དགོས་དོན་ནི། མི་ལ་བདེ་སྐྱིད་ཅིག་བྱུང་ན་བསམ་ནས་བཟོས་པ་རེད། དེ་འདྲ་ཡིན་ཙང་ང་རང་ཚོ་མ་གཞི་བཙན་བྱོལ་བ་ལུང་པ་མེད་པའི་སྐྱོ་པོ་ཁ་སྟབས་ཞན་པོ་ཞིག་ཡིན་ནའང་། བསམ་བློ་དེ་འདྲ་ཞིག་བཏང་ན་ཡག་པོ་མེད་དམ་བསམ་གྱི་འདུག་མི་ལ་བདེ་སྐྱིད་ཡོང་བ་ཞིག་དང་འབྲས་བུ་བཟང་པོ་ཞིག་ཡོང་བའི་དོན་དུ་ཤེས་ཡོན་སྤྲད་ཀྱི་ཡོད་པ་ཡིན་ཙང་། ང་ཚོས་ལམ་ལུགས་དེ་དགོས་ཡ་མེད། ཡེ་ཡེ་གི་ལུགས་སྲོལ་དང་མེ་མེ་གི་ལུགས་སྲོལ་བརྗོད་དྲགས་ན། དེ་དངོས་ཡོད་གནས་ཚུལ་ཐོག་རན་མི་ཐུབ་ལ་དེ་ཕན་ཐོགས་ཡོང་མི་ཐུབ། ལུགས་སྲོལ་ཟེར་བ་འདི་ཡང་མི་ཡིས་བཟོས་པ་རེད། ངའི་ལྟ་བའམ་བསམ་ཚུལ་དེ་འདྲ་ཞིག་ཡིན། ལུགས་སྲོལ་ཟེར་བ་མི་ཡིས་བཟོས་དགོས་དོན་ནི། མི་ལ་བདེ་སྐྱིད་ཅིག་བྱུང་ན་བསམ་ནས་བཟོས་པ་རེད། མཐའ་མ་ལུགས་སྲོལ་དེ་མི་ལ་ཕན་གྱི་མི་འདུག་ན་ལུགས་སྲོལ་དེར་བརྩི་དགོས་པ་མེད་ཅིང་། ལམ་ལུགས་དེ་སྡོད་དགོས་པ་མེད། ང་རང་ཚོ་དངོས་གནས་ཁ་ཡོད་ལག་ཡོད་དུ་མི་ལ་གང་འདྲ་བྱས་ན་ཕན་པ་འདུག་གང་འདྲ་བྱས་ན་བདེ་སྐྱིད་སྤྲད་ཐུབ་པ་འདུག་རྩ་དོན་འདི་ལ་ང་ཚོས་བསམ་བློ་གཏོང་རྒྱུ་གལ་ཆེན་པོ་མིན་ནམ་བསམ་གྱི་འདུག་འཛམ་བུ་གླིང་འདིར་གཞུང་གི་ལུགས་སྲོལ་འདྲ་མི་འདྲ་དང་དཔལ་འབྱོར་གྱི་ལུགས་སྲོལ་འདྲ་མི་འདྲ། སྤྱི་ཚོགས་ཀྱི་ལུགས་སྲོལ་འདྲ་མི་འདྲ་ཧ་ཅང་མང་པོ་ཡོད་པ་འདི་རྣམས་ངོ་ཐོག་མི་ཡི་བདེ་སྐྱིད་ཀྱི་རྩ་བ་ལ་བྱུང་བ་ཡིན་ན་ཡང་། ད་ཆ་གོ་ལྡོག་ནས་མི་ཡི་བདེ་སྐྱིད་དེ་བློས་བཏང་། ལམ་ལུགས་དེ་གཙོ་ཆེར་འཛིན་མཁན་འདྲ་ཡང་ཡོང་གི་ཡོད་པ་རེད། དེ་འདྲའི་རྐྱེན་པས་འཛམ་གླིང་དུ་རྙོག་དྲ་གང་འདྲ་འདུག་ཚང་མས་མཁྱེན་གསལ་རེད། ཤར་ཕྱོགས་ལུང་པའི་ནང་དུ་རྙོག་དྲ་དེ་འདྲ་ཞིག་ཡོང་གི་ཡོད་རེད། དཔེར་ན་ཝེ་ཏི་ནམ་ནང་གི་གནས་ཚུལ་ཨེ་ཡིན། ག་ས་ག་ལ་དགོངས་པ་བཞེས་དང་། ཆོས་ལུགས་ཀྱི་འཐེན་འཁྱེར་བྱེད་ཀྱི་ཡོད་པ་འདྲ་བོ། ལམ་ལུགས་ཀྱི་འཐེན་འཁྱེར་བྱེད་ཀྱི་ཡོད་པ་ལྟ་བུ་འདུག་དེ་ཚོ་ང་རང་སྒེར་གྱི་བསམ་ཚུལ་རེད། ངས་བལྟས་ན། རྩ་བ་དང་སྙིང་པོ་མི་ཡི་བདེ་སྐྱིད་ཀྱི་བརླག་པ་བཟོས་ལྟ་བུ་མཐོང་གི་འདུག་གང་འདྲ་བྱས་ན་བདེ་སྐྱིད་ཡོང་གི་འདུག་འདི་ལ་བསམ་བློ་བཏང་། འདི་དངོས་ཡོད་གནས་ཚུལ་དང་འབྲེལ་ནས་དེ་ལ་གང་དམན་པ་གཅིག་དང་དེ་ལ་ལེགས་ཆ་ཡོད་པ་ཞིག་འདུག་ན། ལམ་ལུགས་གང་འདྲ་ཞིག་ཡིན་ནའང་ཁྱད་ཁྱོན་ནས་ཡོད་པ་མ་རེད། ལམ་ལུགས་འདྲ་མི་འདྲ་འདི་རྣམས་དོན་སྒྲུབ་བྱེད་ཀྱི་ཐབས་ཤེས་རེད་མ་གཏོགས་བསྒྲུབ་བྱ་དེ་མ་རེད། བསྒྲུབ་བྱ་དེ་མི་ཡི་བདེ་སྐྱིད་རེད། བསྒྲུབ་བྱའི་མི་ཡི་བདེ་སྐྱིད་ལ་བསམ་བློ་མ་བཏང་བར་སྒྲུབ་བྱེད་ཀྱི་ཐབས་ཤེས་འདྲ་མི་འདྲ་ལ་མགོ་འཁོར་བསྡད་ན་ནོར་འཁྲུལ་རེད། ཐུགས་རྗེ་གནང་། ཕྲུ་གུའི་མི་ཚེ་བཟང་པོ་ཞིག་གི་མཐའ་འཁྱོལ་བ་ཡོང་བའི་འགན་ལེན་དགོས། ངས་དེ་འདྲ་ཞིག་དྲན་གྱི་འདུག་ང་ཚོ་དེ་སྔོན་ལྷ་ས་ཡོད་པའི་སྐབས་རྒྱ་མི་ཡིས་འགྲེལ་བཤད་རྒྱག་གི་ཡོད། ད་ལྟ་བོད་ཞིང་བྲན་ལམ་ལུགས་ལ་བསྡད་ཡོད་ཀྱང་། རོགས་རེས་མཉམ་འབྲེལ་ཟེར་བ་སོགས་བར་བརྒལ་གྱི་ལམ་ལུགས་མང་པོ་ཞིག་བརྒྱུད་མ་དགོས་པར། ཐད་ཀར་སྤྱི་ཚོགས་རིང་ལུགས་ལ་འགྲོ་ཐུབ་པའི་རེ་བ་ཡོད་པ་རེད། གང་ཡིན་ཟེར་ན། རྒྱལ་ཡོངས་མི་མང་ཚང་མ་སྤྱི་ཚོགས་རིང་ལུགས་ལ་འགྲོ་གི་ཡོད་པ་ཡིན་ཙང་། གནས་ཚུལ་གྱི་ཆ་ནས་རྒྱབ་རྟེན་ལྟ་བུ་ཤུགས་ཆེན་པོ་ཞིག་ཡོད་པའི་སྟབས་ཀྱིས་རེད། ཅེས་ཟེར་གྱི་ཡོད། དེ་བཞིན་དུ། གཅིག་བྱས་ན་ང་ཚོར་ཁེ་ཕན་ཞིག་མེད་དམ་སྙམ། ང་རང་ཚོ་ད་ལྟ་བར་དུ་གཞི་མང་པོ་ཞིག་ནས་རྗེས་ལུས་སུ་བསྡད་དེ། ད་ཆ་ང་ཚོ་ཕྱིར་ཐོན་པའི་སྐབས་ལ་ང་ཚོར་མིག་ལྟ་ས་ཧ་ཅང་མང་པོ་ཞིག་ཡོད། ཤར་ནུབ་ག་ས་ག་ལ་དམིགས་ཏེ། མི་ཚོར་རྙོག་དྲ་ཡོང་ས་དེ་ག་རེ་ཡི་ཐོག་ནས་ཡོང་གི་འདུག་དཔེར་ན། ཡུ་རོབ་ནང་ཆ་བཞག་ན། དངོས་གནས་གཞི་གཅིག་གི་ནང་ནས་ཤེས་ཡོན་ཡར་རྒྱས་ཆེན་པོ་ཚད་ལོན་པ་ཞིག་ཡིན་ན་ཡང་། དེང་སང་ཤེས་ཡོན་གྱི་ཐོག་ནས་མ་འགྲིག་པར་ཁོས་སུ་མ་ཕེབས་པ་ཡོང་གི་འདུག་པ། དེ་ཡོང་སའི་རྩ་བ་གང་འདྲ་ཞིག་ལ་ཐུག་གི་འདུག་དེར་ཐབས་ཤེས་ག་རེ་འདུག་ང་ཚོས་དེ་ཚོར་ཡག་པོ་རྩད་གཅོད་བྱས་ནས་ཤེས་ཐུབ་པ་བྱུང་ཚེ། ཁོང་ཚོ་འགྲོ་སའི་ལམ་ལ་སྐྱོན་ཡོད་ན་ཡང་ང་ཚོས་སྐྱོན་དེ་བརྒྱུད་མ་དགོས་པར་ཉམས་མྱོང་དེ་མི་བསགས། ལེགས་ཆ་དེ་ང་ཚོས་ལེན་ཐུབ་པ་བྱུང་ན་ཁེ་བཟང་རེད། དེ་འདྲའི་ཆ་ནི་ཁེ་ཕན་མེད་དམ་སྙམ་པ་འདུག་ང་ཚོར་དཔེ་ལྟ་ས་མང་པོ་ཞིག་ཡོད་པ་ཡིན་ཙང་དེ་འདྲའི་ཐོག་ནས་དགོངས་པ་བཞེས་དགོས། མདོ་དོན་ཡང་སྙིང་ང་ཚོས་ཤེས་ཡོན་སྤྲད་ཡ་དེ་མིའི་བདེ་སྐྱིད་ཀྱི་རྩ་བ་རེད། དེ་རིང་དེ་ཡོད་ཚང་མ་ཤེས་ཡོན་དང་འབྲེལ་བ་ཡོད་མཁན་གྱི་མི་ཤ་སྟག་ཡིན། དངོས་གནས་བྱ་བ་དེ་རླབས་ཆེན་རེད། བཟང་པོ་རེད། མི་ལ་ཕན་སེམས་བྱེད། སོ་སོའི་ལྟོ་ཕོགས་དང་སོ་སོའི་ཁེ་གྱོང་གི་བསམ་བློ་མིན་པར་འགྲོ་བ་མིའི་རིགས་ཀྱི་ཞབས་ཕྱི་ཞུ་རྒྱུ་ཡོད་བསམ་ནས་ལས་ཀ་ཞིག་བྱེད་ཀྱི་ཡིན་ན་རླབས་ཆེན་རེད། ལས་ཀ་ཞེ་དྲག་ཡག་པོ་རེད། དཔེར་ན། ང་ཆོས་པ་གཅིག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཆོས་ཁྲི་ཡི་སྒང་ལ་བསྡད་ནས་ཆོས་བཤད་པ་དེ་དུས་དུས་རེད། སློབ་གྲྭའི་ནང་ལ་ཕྲུ་གུ་དང་མཉམ་དུ་འགྲོགས་ནས་ལོ་དང་ཟླ་བ་བྲལ་ཏེ། ཕྲུ་གུ་དེ་ཡ་རབས་བྱུང་ཐུབ་པ་དང་དེ་ཡི་མི་ཚེ་བཟང་པོ་ཞིག་གི་མཐའ་འཁྱོལ་བ་ཡོང་བའི་འགན་སོ་སོས་བླངས་ནས་བསམ་བློ་བཏང་ན་དེ་ལས་རླབས་ཆེན་ཡོད་པ་མ་རེད། དངོས་གནས་དྲང་གནས་ལས་ཀ་དེ་རྩ་བ་ཆེན་པོ་ཡིན་པ་མཁྱེན་སོང་ངམ། དེའི་དགོངས་པ་བཞེས་དགོས། སྤྱིའི་ཆ་ནས་མི་གཅིག་གི་འདུ་ཤེས་བཞག་མི་ལ་བདེ་སྐྱིད་ཡག་པོ་ཞིག་ཡོང་རྒྱུའི་དོན་དུ་བསམ་དགོས་པ་མ་གཏོགས་ང་ཡེ་ཡེ་གི་བཀོད་པ་རེད། དེ་འདྲ་ཡིན་ཙང་ངས་དེ་མ་བྱས་ན་འགྲིག་གི་མ་རེད་ཟེར་བ་ལྟ་བུར་ལྷག་ནས་མར་རྩད་གཅོད་བྱེད་མཁན་ཞིག་མ་བྱུང་ན་དེ་གས་ལས་ཀ་འགྲིག་པའི་བཟོ་ལྟ་བུ་འདྲ་མ་རེད། སོ་སོས་སོ་སོའི་བསམ་བློ་ཡག་པོ་བཏང་། སོ་སོའི་འོག་ལ་ཡོད་མཁན་སོ་སོས་མཛུབ་སྟོན་བྱས་ནས་འགོ་ཁྲིད་པའི་ཕྲུ་གུ་དེ་ཡ་རབས་ཀྱི་ཐོག་ནས་འགྲོ་ཐུབ་པ་གང་འདྲ་བྱས་ནས་བྱེད་དགོས་ཀྱི་འདུག་དེ་ལ་བསམ་བློ་གཏོང་རྒྱུ་གལ་ཆེན་པོ་ཞིག་མཐོང་གི་འདུག་ཐུགས་རྗེ་གནང་། སྐབས་བབ་ཀྱི་འགྱུར་འགྲོས་ལ་བསྟུན་ནས་ལེགས་སྤེལ་ཉེས་འགོག་བྱེད་ཕྱོགས། ངའི་མཐོང་ཚུལ་ལ་ཤེས་རིག་ཟེར་བ་དེ་ཚེ་དབང་ཆོས་སྐྱིད་ལགས་ཀྱིས་ལབ་པ་ལྟར་ཧ་ཅང་གཞི་རྒྱ་ཆེན་པོ་ཞིག་རེད། རིགས་འགའ་ཤས་ནས་དེའི་དུས་ཀྱི་སྤྱི་ཚོགས་གནས་ཚུལ་ལ་གཞིགས་ནས་ལམ་ལུགས་དང་འགྲོ་ལུགས་ཆགས་པ་ཞིག་ཏན་ཏན་ཡོད་མདོག་ཁ་པོ་རེད། དེ་ཚོའི་གྲས་ང་ཚོས་སྲུང་སྐྱོབ་བྱེད་ཐུབ་ཀྱི་ཡང་མ་རེད་ལ་བྱས་ནས་དགོས་པའང་མེད། དེ་སྲུང་སྐྱོབ་བྱེད་མཁན་དེ་ན་ལྐུགས་པའི་ལས་ཀ་རེད། སྤྱི་ཚོགས་ནི་འགྱུར་འགྲོ་གི་རེད། མིའི་བསམ་བློ་གཏོང་སྟངས་འགྱུར་འགྲོ་གི་རེད། འཛམ་བུ་གླིང་དེའི་གནས་ཚུལ་འགྱུར་འགྲོ་གི་རེད། དེ་ཚོའི་གྲས་བརྗེ་དགོས་ཀྱི་རེད་མ་གཏོགས་གནས་ན་ཕན་ཐོགས་ཡོད་མ་རེད། ཡང་དེ་མིན་པའི་ཤེས་ཡོན་གྱི་རིགས་གཅིག་དངོས་གནས་རྩ་བ། བདེ་བ་སྡུག་བསྔལ་དང་འབྲེལ་བ་ཡོད་མཁན་ད་ལྟ་ཞུས་པ་བཞིན་ཉིན་རེ་ཉིན་རེ་མིའི་བསམ་བློའི་བག་ཕེབས་ཡོང་བའི་ཆ་རྐྱེན་དེ་ཚོའི་གྲས་རྩ་བའི་མིའི་བདེ་སྡུག་གི་ཐོག་ལ་ཕན་གནོད་ཀྱི་འབྲེལ་བ་ཡོད་པ་སོང་ཙང་དེ་ང་ཚོས་སྲུང་སྐྱོབ་བྱེད་འོས་པ་ཞིག་རེད། དེ་ནི་ང་ཚོ་བོད་པ་ཙམ་དུ་མ་ཟད་འཛམ་བུ་གླིང་གི་མི་ཚང་མར་དེ་འདྲ་ཞིག་བྱུང་ན་ཡག་པོ་ཡོད་པ་རེད། ང་ཚོས་མིག་ལྟོས་བཟང་པོ་བྱེད་སྟངས་ཀྱི་གནད་ཀ་དེ་རྩད་ཆོད་ནས་ལམ་སྟོན་ཡག་པོ་བྱས་ན། བོད་པའི་སློབ་གྲྭའི་ཕྲུ་གུ་གཅིག་གི་དོན་དག་ཙམ་མ་ཡིན་པར་འཛམ་གླིང་གི་མི་ཚང་མར་ང་ཚོའི་མིག་ལྟོས་དེ་སྟོན་ཆོག་པ་ཞིག་རེད། དཔེ་སྟོན་ཐུབ་པ་ཞིག་བྱས་ནས་ང་ཚོ་བྱེད་རྒྱུ་ཡོང་མདོག་ཁ་པོ་རེད། མདོ་དོན་ཡང་སྙིང་སྨད་ཅིག་ཡན་ཆད་མི་ལ་རང་བཞིན་གྱི་སྡུག་བསྔལ་མང་པོ་ཞིག་ཡོང་གི་ཡོད་པ་དང་། སྡུག་བསྔལ་དེ་དང་འབྲེལ་བའི་བསམ་བློ་གཏོང་ཕྱོགས་ཀྱི་ཐབས་ཤེས་ཤིག་ཡོད་ན་ཤིན་ཏུ་ཡག་པོ་རེད། འདི་ང་ཚོར་ཕན་པ་རེད། ཐུགས་རྗེ་གནང་། ཤེས་ཡོན་སྐོར་འདི་ཧ་ཅང་གི་ཛ་དྲག་པོ་ཞིག་དང་གལ་ཆེ་དོན་ཆེན་ཞིག་ཡིན། ཤར་ནུབ་མི་སུ་དང་སུ་ཡིན་རུང་ཤ་མདོག་ཚོས་གཞི་ལ་ཁྱད་པར་མེད། སྤྱི་ཚོགས་གནས་ཚུལ་ལ་ཁྱད་པར་མེད། གང་ལྟར་མི་ཞིག་ཡིན་ཕྱིན་ཆད་དེ་ལ་རང་ཆས་སུ་འབྲེལ་བའི་སྡུག་བསྔལ་མང་པོ་ཡོང་གི་ཡོད་པ་དང་དེ་ལ་ཕན་པ་ཞིག་ཡོད་ན་ང་ཚོ་བོད་པ་གཅིག་པོའི་དོན་དག་མིན་པར་འཛམ་བུ་གླིང་གི་མི་ཚང་མའི་དོན་དུ་ཕན་པ་རེད། ཤེས་རིག་ལ་ཆ་ངེས་བཤད་ན་དེ་འདྲའི་རིགས་ཀྱི་ཆ་ལྟ་བུ་ཞིག་མེད་དམ་བསམ་གྱི་འདུག་འདི་ལ་དགོངས་པ་བཞེས་དགོས་ཀྱི་འདུག་དཔེར་ན་ང་ལ་ཆ་བཞག་ན་དེ་འདྲའི་གནས་ཚུལ་ལ་བསམ་བློ་འཁོར་ན་ཡང་འདང་ཡ་མི་འདུག་དེའི་སྐོར་ལ་བསམ་བློ་གཏོང་དགོས་པ་ཞིག་དང་དོ་སྣང་བྱེད་དགོས་པ་ཞིག་ནི་ཤེས་ཀྱི་འདུག་རེད་དེ་བྱེད་ཕྱོགས་གང་འདྲ་ཞིག་བྱེད་དགོས་པ་དང་ཐབས་ཤེས་གང་འདྲ་ཞིག་གཏོང་དགོས་ཡོད་མེད་མི་གཅིག་གི་ནུས་པས་འདེང་ཐབས་ཡོད་མ་རེད། དེ་མུར་ལྷོད་ཡངས་བྱས་ནས་ལུས་ན་ལས་དོན་འདི་ཚོའི་གྲས་ཁང་པ་ཞིག་པ་ལྟ་བུའི་གནས་ཚུལ་དོད་པོ་ཞིག་དང་། དེ་རིང་ཁང་པ་ཞིག་པས་སང་ཉིན་སྡོད་ས་མེད་པ་ལྟ་བུའི་ཛ་དྲག་གི་གནས་ཚུལ་ཧོབ་སྟེ་གང་མེད་པ་ལྟ་བུ་སྣང་ཡང་། ཉམས་ཆག་དང་འཐུས་ཤོར་འགྲོ་ལུགས་དེ་ཉིན་རེ་ཉིན་རེ་བཞིན་ཤོག་བུ་སྣུམ་ཐིགས་ལྟ་བུར་ཕྱིན་ནས་ལོ་མང་པོ་ཞིག་དང་གཅིག་བྱས་ན་མི་ཐོག་གཉིས་གསུམ་ཙམ་ཕྱིན་པའི་རྗེས་ལ་གནས་ཚུལ་དོད་པོས་ ཉམས་ཆག་དང་འཐུས་ཤོར་ཕྱིན་པ་ཞིག་གཞི་ནས་མཐོང་གི་རེད། དེ་དུས་ཕྱིས་ཚར་བ་རེད། དེ་འདྲ་ཡིན་དུས་ཤེས་རིག་གི་སྐོར་འདི་ཧ་ཅང་གི་ཛ་དྲག་པོ་ཞིག་དང་གལ་ཆེ་དོན་ཆེན་ཞིག་ཡིན་པའང་ཤེས། བྱེད་ཕྱོགས་གང་འདྲ་ཞིག་བྱེད་དགོས་མིན་ཚོད་ཀྱང་མི་ཐེབས་པའི་སྐབས་འདིར་བློ་སྦུག་སུ་དོག་དྲགས་ནས་སྐད་ཆ་བཤད་ནའང་མི་འགྲིག་སོ་སོའི་ལམ་ལུགས་ཀྱང་སོ་སོའི་འགྲོ་སྟངས་རྣམས་ཡག་པོ་འབའ་ཞིག་ཟེར་ན་རྒྱ་མིའི་སྐད་ཆ་བཤད་སྟངས་ལྟར་དོན་ཕན་ཡོང་བ་ནམ་ཡང་མེད། ཡང་མི་གཞན་དག་གི་འགྲོ་སྟངས་དེ་ཚོ་ཚང་མ་100%བཟང་པོ་ཞེ་ཅིག་རེད་ལབ་ཀྱང་འགྲིག་ཡ་མི་འདུག་གནས་ཚུལ་ཚང་མར་བལྟས། གནས་ཚུལ་མང་པོ་ཞིག་གི་ཐོག་ལ་བསམ་བློ་གཏིང་རིང་པོ་ཞིག་བཏང་། ནང་པ་སངས་རྒྱས་པའི་ཆོས་དང་ཐོག་ནས་མི་ཡི་བསམ་བློ་འགྲོ་སྟངས། མི་ཡི་ཀུན་སྤྱོད་འགྲོ་སྟངས་དེ་འདྲས་ཀྱི་ཐོག་ནས་འགྲེལ་བཤད་ཅིག་རྒྱག་གི་ཡོད་པ་དེ་ཚོའི་ཐོག་ནས་ཀྱང་ལེགས་ཆ་བླང་དགོས། ཡང་དེང་སང་མི་ཚོས་འགྲོ་བ་མིའི་རིགས་ཀྱི་བསམ་བློ་འགྲོ་སྟངས། སྤྱི་ཚོགས་ཀྱི་གནས་ཚུལ་འགྲོ་སྟངས། རྒྱལ་རབས་ཀྱི་གནས་ཚུལ་འགྲོ་སྟངས་དེ་འདྲས་ཀྱི་ཐོག་ནས་འགྲེལ་བཤད་ཅིག་རྒྱག་གི་ཡོད་པ་དེ་ཚོའི་ཐོག་ནས་ཀྱང་ཉམས་ཞིབ་བྱས་ཏེ། ཕྱོགས་ཚང་མའི་གནས་ཚུལ་ལ་ཉམས་ཞིབ་མཐིལ་ཕྱིན་པ་བྱས་ཏེ། ང་ཚོས་རིམ་པས་ལམ་སྟོན་གསལ་པོ་ཞིག་གཅིག་བྱས་ན་བྱེད་ཨེ་ཐུབ་བསམ་པ་དྲན་གྱི་འདུག་ཐུགས་རྗེ་གནང་། མི་ལ་རིན་ཐང་བྲལ་བའི་དངོས་པོ་ཞིག་ཡོད་པ་སེམས་པ་བཟང་པོ་དེ་ཡིན། ཤེས་ཡོན་གཅིག་པུས་མི་འགྲིག་པར་ལྷག་བསམ་བཟང་པོ་བྱེད་རྒྱུ་དེ་གལ་ཆེན་པོ་འདུག་ད་ལྟའི་དུས་ཚོད་ལ་ང་རང་ཚོ་མི་ཡིན་བསམ་པ་ཞིག་དང་། མིའི་རིགས་ཚང་མ་སོ་སོ་ནང་བཞིན་གྱི་བདེ་སྡུག་གི་འཚོ་བ་མྱོང་མཁན་གཅིག་གྱུར་ཡིན་པ་དེ་ངེས་པར་དུ་ཤེས་དགོས། དེང་སང་འཛམ་གླིང་ནང་གཙོ་ཆེ་ཤོས་ཀྱི་རྙོག་དྲ་ཡོང་ས་དེ་ག་རེའི་ཐོག་ནས་ཡོང་གི་ཡོད་དམ་ཟེར་ན། སོ་སོ་གཅིག་པུའི་ཁེ་ཕན་དོན་ལ་མི་གཞན་དག་གིས་བེད་སྤྱོད་བྱེད་པ་མ་གཏོགས། མི་གཞན་དག་ལ་རང་ཉིད་ཇི་བཞིན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་འཚོ་བ་ཡོད་པ་དེ་བསམ་མ་ཐུབ་པ་ལས་བྱུང་བ་ཡིན། འཛམ་གླིང་འདིའི་སྟེང་ལ་ཡར་རྒྱས་མང་པོ་བཏང་ཡོད། ཟླ་བའི་སྟེང་ལ་འགྲོ་བ་སོགས་དེ་ཙམ་བྱེད་ཀྱི་ཡོད་ནའང་། སྐྱེས་ནས་མ་ཤི་བར་སྡོད་སའི་ལུང་པ་འདིའི་ནང་དུ་གཅིག་གིས་གཅིག་ལ་གུས་བརྩི་དང་དགའ་ཞེན་ཤ་ཚའི་བསམ་བློ་དེ་བླངས་ན། མི་ཚེ་སྙིང་པོ་མེད་པ་ཆགས་རྒྱུའི་ཉེན་ཁ་འདུག་གཞན་ལ་ཤ་ཚ་བྱེད་པའི་བསམ་བློ་བཟང་པོ་དེ་རིན་ཐང་བྲལ་བའི་དངོས་པོ་རེད། དཔེར་ན་ཁྱིམ་མཚེས་བཟང་པོ་བྱུང་ན་རང་གཞན་ཚང་མ་སྐྱིད་པོ་ཡོང་གི་རེད། སྔ་དྲོ་ལངས་པ་ནས་མ་ཉལ་བར་སེམས་བཟང་པོའི་ངང་ནས་ཉི་མ་སྐྱེལ་བ་ཡིན་ན། གདོང་པ་ཡང་འཛུམ་ཤིག་ཤིག་དང་སྐད་ཆ་ཡང་སྙན་པོ་ཐོན་པ། དགོང་མོ་ཉལ་ཁ་ཡང་བསམ་བློ་བག་ཕེབས་པོ་སེམས་སྐྱིད་པོ་ཡོང་གི་རེད། དེ་མིན་སྔ་དྲོ་ནས་མི་ལ་སེམས་ངན་འཆང་སྟེ་ཁ་གྲག་སྣ་གྲག་བསགས་རྒྱག་རེས་བརྒྱབ་ནས་བསྡད་ན། དགོང་མོ་ཉལ་ཁ་ཡང་སེམས་སྐྱིད་པོ་ཡོང་ཐབས་མེད། སོ་སོས་སེམས་བཟང་པོ་བྱས་ན་རོགས་པ་ཚོ་ཡང་སེམས་སྐྱིད་པོ། བག་ཕེབས་པོ་ཆུ་རྐྱང་ཞིག་ལས་འཐུང་རྒྱུ་མེད་ཀྱང་ཧ་ཧ་ཧོ་ཧོ་བྱས་ནས་འཐུང་རྒྱུ་ཡོང་གི་རེད། གཅིག་གིས་གཅིག་ལ་མི་དགའ་བ་དང་མཐོ་གནོན་ཕྲག་དོག་བྱས་ནས་བསྡད་ན། རིན་གོང་ཆེན་པོ་སྤྲད་པའི་ཆང་ཨ་རག་ཡིན་ཀྱང་བྲོ་བ་གང་ཡང་ཡོང་མི་ཐུབ། དེ་འདྲ་ཞིག་མི་འདུག་གམ། འདི་ངའི་བསམ་ཚུལ་རེད། བདེན་མི་བདེན་ཁྱེད་རང་ཚོས་བསམ་བློ་གཏོང་རྒྱུ་མ་གཏོགས་ངས་ཐག་གཅོད་རྒྱུ་མིན། མི་ལ་རིན་ཐང་བྲལ་བའི་དངོས་པོ་ཞིག་ཡོད་པ་དེ་སེམས་པ་བཟང་པོ་དེ་ཡིན། སྨན་ཁང་ནས་སྨན་བཅོས་བྱས་ཏེ་སེམས་བཟང་པོ་བཟོ་རྒྱུ་མེད་ལ། ཁྲོམ་ནས་སེམས་པ་བཟང་པོ་ཞིག་ངོ་ཤ་རྒྱག་རྒྱུ་ཡང་མེད། དེ་ནི་སོ་སོས་བསམ་བློ་བཏང་ནས་སེམས་བཟང་པོ་ཞིག་བཟོ་དགོས་པ་དེ་ཡིན། སེམས་བཟང་པོ་ཡོད་ན་སོ་སོ་ལ་ཡང་ཕན། མི་གཞན་དག་ལ་ཡང་ཕན། མི་ཚེ་དོན་སྙིང་ལྡན་པ་ཡོང་གི་རེད། དེ་ནི་ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་བཤད་པ་མིན། སོ་སོ་མི་རིགས་སུ་སྐྱེས་པ་ནས་རང་ཉིད་མ་ཤི་བར། སྡོད་སའི་ལུང་པ་འདིའི་ནང་དུ་གཅིག་གིས་གཅིག་ལ་བརྩི་སྟངས་དང་ལྟ་སྟངས་དེ་བཟང་པོ་ཞིག་བྱེད་དགོས། དེ་བྱུང་ན་རང་ཉིད་སྐྱིད་པོ་ཡོང་གི་རེད། ཐེག་པ་ཆེན་པོའི་ཆོས་ཀྱི་ཐོག་ནས་བཤད་ན། མི་གཅིག་པུ་མིན་པར་སེམས་ཅན་ཐམས་ཅད་དོན་ལ་བསམ་བློ་གཏོང་དགོས། ལྷག་བསམ་ཟེར་ཡོང་སའི་གཞི་རྩ་འདི་རེད། མིའི་ནུས་པ་ཆ་ཚང་བེད་སྤྱོད་བྱེད་ཐུབ་པ་ལ་ཤེས་ཡོན་དགོས། ཤེས་ཡོན་ནི་ཧ་ཅང་གལ་ཆེན་པོ་ཡིན། སོ་སོའི་སྐབས་སུ་བབས་པའི་སློབ་ཚན་རྣམས་གཟབ་གཟབ་བྱས་ཏེ་སློབ། སློབ་སྦྱོང་ཟེར་བ་ནི་ཆ་རྐྱེན་གཅིག་ཡིན། ཤེས་ཡོན་དང་ལྷག་བསམ་གཉིས་ཟུང་དུ་འབྲེལ་ཐུབ་ན། རང་ལ་ཡང་མི་ཚེ་དོན་སྙིང་ལྡན་པ་ཞིག་དང་གཞན་ལ་ཡང་ཕན་ཐོགས་ཡོང་ཐུབ། ཐུགས་རྗེ་གནང་།